ཐོག་མ་དེ་ལ་ཨ་ནི་ང་ཀུན་བཟང་བསྟན་འཛིན་ཡིན། ང་བོད་པ་ཡིན། ད་ལྟ་ང་བོད་མིའི་གཏམ་རྒྱུད་ནས་ཨ་ནི་འདུག་སེ་རྒན་རྒྱལ་པོ་ལགས་མཉམ་དུ་འདུག་སེ་ཡོད། ཨ་ནི་འདི་འདུག་རྒན་རྒྱལ་པོ་ལགས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་དང་། ངའི་མིང་ལ་དོན་གྲུབ་རྒྱལ་པོ་ཡིན། ཨ་ནི་ང་བོད་པ་ཡིན། ཡིན་དུས་ཙམ་པ་ང་ད་ལྟ་ལས་ཀ་བྱེད་ས་དེ་ཨ་ནི་རྡ་སྟེང་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ཆུང་བ་ནང་ལ་དགེ་ཆེ་གི་དང་འདུག་སེ་ལས་ཀ་བྱེད་དང་བྱེད་བཞིན་པ་ཡིན། གཙོ་བོ་ཞུས་ན་ང་ད་དགེ་རྒན་ཞིག་ཡིན་ལགས། རྒན་ལགས་ད་འདི་སྔོན་ལ་ང་འདུག་བོད་ཁྱིམ་ལ་ཐེངས་མ་ཁ་ཤས་བྱུང་བའི་སྐབས་སུ་དམིགས་བསལ་གྱི་ད་ལྟ་ཅིག་ཕྱི་རྒྱལ་ཁག་ནས་ཕེབས་པའི་སློབ་ཕྲུག་ཚོ་ལ་རྒན་ལགས་ཀྱིས་འདུག་སེ་ངོ་སྤྲོད་གནང་དུས་ཙམ་པ་ཡ། ཨ་ནི་ངེད་ཀྱིས་ག་རེ་དོ་སྣང་བྱུང་ཞུ་བ་ཡིན་ན་རྒན་ལགས་ཀྱིས་འདི་གསུངས་ཡོད། I came from Tibet through Himalayas ལབ་ཡོད་དོ། ད་འོ་འདི་སྒང་ལ་ཡང་རྒན་ལགས་ཀྱིས་ཅིག་བོད་ནས་ཚུར་ཕེབས་སྟངས་དང་དེ་འདྲའི་སྐོར་སློབ་དེ་ཞིག་ངོ་སྤྲོད་གནང་རོགས་བྱེད། ང་ད་བོད་ནས་སླེབས་རྒྱུ་རང་རེད། བོད་འདི་ད་ང་ཚོའི་གི་ད་ལྟ་སྟོད་སྔོན་ཆུ་དེ་ནི་ལུང་པ་ཕན་ཅི་ལས་དེ་ནི་ཨ་ནི་ཞིང་པའི་སྤུ་གུ་ཅིག་བྱས། ཕ་མ་རང་གི་ད་ཅིག་རྒྱ་གར་འདི་གནས་རྩ་ཆེན་པོ་ཅིག་ཡིན་པ། རྒྱ་གར་ནང་ལོགས་ལ་ད་དེ་འདྲའི་གི་སློབ་སྦྱོང་བྱེད་ཀྱི་གོ་སྐབས་ཡོད་དེ་ཚོ་ཕ་མས་གི་ཧ་གོ། ད་ཡིན་པ་ན་སོ་སོ་དོ་ད་དཔེ་ཆུང་ཆུང་རེད་བ། ཡིན་དུས་ཙམ་པ་ཡིན་ནའི་ཕ་མས་གི་ད་དེ་ཚོ་གནས་ཚུལ་ཡག་པོ་ཞིབ་པོ་ཤེས་བྱས་ནས་ཨ་ནི་ཕ་མས་གི་ད་སོ་སོའི་སྤུ་གུ་ད་གཅིག་གཉིས་མ་བཟོས་མ་རེད། ཡིན་པ་ཡིན་ནའི་དེའི་མ་འོངས་པ་ལ་ད་ཅིག་སྤུ་གུ་དེ་སློབ་སྦྱོང་བྱས་ཤེས་ཡོན་ཅིག་ཡག་པོ་ཅིག་རག་ཡོད་སོང་ཙང་ཨ་ནི་ད་ཕ་མ་གིས་འདུག་བྱས་ནས་ད་ཁོ་རང་གཉིས་ཀྱིས་ཐག་གཅོད་བྱས་བྱས་ནས་ད་ང་འདུག་བྱས་ནས་འབྱོར་བཞག་པ་ཅིག་རེད། དེའི་སྐབས་སུ་ད་ཕ་མ་ང་སླེབས་དུས་ཙམ་པ་ཕྱི་ལོ་1984་དེ་དུས་ཙམ་པ་ད་ཞེ་པོ་རེད་བ། ད་དེའི་སྐབས་ཀྱི་ད་ཅིག་རྒྱ་གར་གྱི་གནས་སྟངས་རེད། དེའི་སྐབས་སུ་བལ་ཡུལ་གྱི་གནས་སྟངས་རེད། བོད་ཀྱི་གནས་སྟངས་རེད། ཅིག་འགྲོ་ཡས་ཡིན་པ་ཡིན་ནའི་དངུལ་ཡོད་ནའི་ལས་སླ་ཅིག་ཁ་ལོ་རེ་ཅིག་ག་རེ་ཡིན་པ་ཡིན་ནའི་ཁག་པོ། ཡིན་པ་ཡིན་ནའི་ད་ང་ཚོ་པཱ་ལགས་ཁོ་ཚོ་ད་ཅིག་ལུང་པ་སྟོད་སྔོན་ཆུ་གི་ལུང་པ་ཕུག་དེ་ནས་ཡིན་དུས་ཙམ་པ་སྙིང་རྗེ་མང་ཆེ་གོམ་པ་རྒྱག་ནས་སླེབས་འདུག་བ། གོམ་པ་ཁོ་ར་རྒྱག་ཅིག་ད་སོ་སོའི་ལུང་པ་ཁོ་ར་ལ་ཁ་ལོ་ད་ཅིག་ལུང་པ་ཕུག་ནས་ཅིག་ད་ས་མཚམས་བར་སླེབས་ཙམ་པ་ད་ག་རང་ཁོ་ར་ལ་བེད་ཁོ་ར་རྒྱུན་རིང་པོ་ཞེ་པོ་ཅིག་འགོར་རེད་གསུང་གི་འདུག་འགོར་ཡ་འགོར་གྱི་རེད་བ། སྙིང་རྗེ་གོམ་པ་རྒྱག་ནས་ཡོང་གི་ཡོད་རེད། ཡང་ཅིག་དེ་འདྲ་བྱས་ནས་ཨ་ནི་དེ་ནས་ཨ་ནི་ད་ཧི་མ་ལ་ཡ་སླེབས་དུས་ཙམ་པ་རེད། ད་ཧི་མ་ལ་ཡ་སླེབས་དུས་ཙམ་པ་ད་དཀའ་ལས་ཞེ་པོ་ཅིག་འཕྲད་ས་རེད། ག་ཅི་ན་དེ་དུས་ཙམ་པ་ཡིན་ནའི་ཅིག་ཏོག་ཙམ་ཅིག་གུ་ཡངས་འགྲོ་རྒྱུ་ཡོད་པ་བྱས་ས་མཚམས་དེ་ཚོ་ལ། ཡིན་པ་ཡིན་ནའི་ཕ་མས་ཀྱི་རྒྱུས་མེད་དུས་ཙམ་པ་ད་གཅིག་གཅིག་སྒུག་གཅིག་གཅིག་སྒུག་དེ་འདྲ་བྱས་ནས་སྙིང་རྗེ། ད་ཡིན་ནའི་ད་ལྟའི་གི་གནས་སྟངས་འགྲོ་ང་ཚོ་པད་ཁོ་ར་ད་ཅིག་གངས་ལ་རྒྱ་འདི་འདྲ་གཏོང་བ་འདི་ཡིན་ནའི་ང་ཚོ་ཁ་ལོ་རེ་ས་མཚམས་ཁོ་རང་རང་ལ་སླེབས་བྱུང་། སླེབས་དུས་ཙམ་པ་ད་ཅིག་དྲན་པ་དང་དམིགས་བསལ་ཞུ་མཁན་མི་འདུག་དེ་ཡིན་པ་ཡིན་ནའི་ད་ཅིག་སྤུ་གུ་ཆུང་ཆུང་ཞེ་པོ་ཅིག་རེད། ཡིན་པ་ཡིན་ནའི་ཡང་ཅིག་སེམས་པའི་ནང་ལོགས་ལ་འདི་འདྲའི་གི་ཅིག་ཁེགས་པོ་ཞིག་དྲན་གྱི་མི་འདུག་ལ་ཏོག་ཙམ་དྲན་གྱི་འདུག་ཕ་མས་ཀྱི་སྙིང་རྗེ་ད་ཅིག་ས་མཚམས་མེད་དུས་ཙམ་པ་གནས་ནས་ད་ཅིག་འདི་འདྲའི་གི་དོགས་པ་ཡོད་ད་དེ་ཉེན་ཁ་ཡོད་ད་འདི་འདྲའི་ཅིག་ཕ་མས་གོ་བསྡད་དུས་ཙམ་པ་ང་ཚོ་སྦོག་རའི་ནང་བདག་རྒྱུ་ཅིག་ང་དཔེ་དྲན་གྱི་འདུག་ང་ཚོ་སྦོག་རའི་ནང་ལ་བདག་བྱས་ནས་ཨ་ནི་ད་ཨིན་ཇི་ཐོག་ཞུ་ན་ང་ཚོ་ཊ་རག་དེ་འདྲ་ཡོད་རེད་བ། ཊ་རག་དེ་འདྲའི་ད་ཤིང་འཁྱེར་མཁན་ནས་ག་རེ་ནས་ཧ་མ་སི་དེ་འདྲའི་ནང་ལོགས་ལ་ང་གཅིག་པུ་མ་རེད། ང་ཚོ་སྤུ་གུ་ཁ་ཤས་ཤིག་ནང་ལོགས་དེ་འདྲ་བདག་བཞག་ཡོད་བ། བདག་བྱས་ནས་སྙིང་རྗེ་ཨ་ནི་བལ་ཡུལ་གྱི་ས་མཚམས་དེ་འདྲ་སླེབས་པ་རེད་བ། ཨ་ནི་ཕ་གིར་སླེབས་དུས་ཙམ་པ་ཡང་དུ་བསྡད་རྒྱུ་རུ་ཅིག་དངངས་སྐྲག་ཚ་པོ་དེ་འདྲ་ཅིག་གི་ལ། དེ་འདྲ་ཅིག་གི་ལ་ཨ་ནི་ཡང་ང་གཅིག་པུ་མ་རེད། ད་ང་རང་ཡང་ད་ཕ་མ་ཁྲིད་ཧ་གོ་འདུག་དེ་དུས་ང་ཚང་མས་ཀྱི་ཅིག་སླེབས་ཡོད་ཙམ་པ་ནི་ཅིག་སྙིང་སང་བྱེད་ཀྱི་རུ་ཅིག་མེད། འདི་ནས་མར་བཏོན། འདི་ནས་བཏོན་དུས་ཙམ་པ་ད་འདིའི་སྐབས་སུ་ག་རེ་ན་ད་ག་ལབ་རེད། ས་མཚམས་དེ་ལ་དཀའ་ངལ་ཞེ་པོ་འཕྲད་པ། ཕར་ཟིན་པ་འགྲོ་ཚུར་ཟིན་པ་འགྲོ་ཡང་ཕར་ད་འདི་ལ་ཞེ་པོ་ཅིག་པཱ་ལགས་ཁོ་ཚོ་ཞེ་པོ་འགོར་ཡིན་ས་རེད་ཡིན་ཅེ། ད་ཅིག་བཏང་དུས་ཙམ་པ་གཟབ་གཟབ་མ་བྱས་ན་ཐེབས་ན་དཔེ་གསར་བ་འདི་འདྲས་ཀྱི་དཔེ་དཀའ་ངལ་འཕྲད་པ་ཅིག་ང་ད་ཅིག་དྲན་གྱི་འདུག་ད་གཙོ་བོ་ད་ཕ་མ་ཁོ་རང་ཞེ་པོ་ཞིག་མྱངས་ཡོད་རེད་ཡིན་ཅེ། ད་ང་ཚོ་ཆུང་ཆུང་རེད། སྒལ་པ་ལ་མ་འཁྱེར་ན་ད་ག་འདྲས་འཁྱེར་འགྲོ་དགོས་རེད་བ། མོ་ཊ་ནི་ཡོད་མ་རེད། གནམ་གྲུ་ནི་ཡོད་མ་རེད། དེ་འདྲས་ཅིག་ལས་སླ་ནི་ཅི་ཡོད་མ་རེད། སྐད་ནི་ཤེས་ཀྱི་ཡོད་མ་རེད། ཨ་ནི་སོ་སོ་ཟ་ཡས་འཐུང་ཡས་དེ་ཚོ་ཡིན་པ་ནི་ཅིག་འཁྱེར་ཡོང་ཅིག་འཁྱེར་ཡོད་རེད། ཨ་ནི་ད་དངུལ་གང་ཡང་མེད་དུས་ཙམ་པ་ཡང་ཅིག་ག་ལབ་རེད། གྲོང་གསེབ་ཀྱི་བཙོང་ཡས་དེ་འདྲས་ཏན་ཏན་སིས་འཁྱེར་ཡོད་ས་རེད་སྙིང་རྗེ། ཆུ་ར་འགྲོ་དེ་འདྲས་ཡོད་ར། ད་ཅིག་དངུལ་མ་བཏང་སོང་ན་དེ་ཚོ་ཅིག་ཡོད་ར། དེ་འདྲས་ཞིག་འདུག་དེ་འདྲས་སྟོབས་ན་འདི་གི་ལ་ད་ང་ཡང་གི་ང་ཚོ་སྒལ་པ་འཁྱེར་དུས་ཙམ་པ་དཀའ་ལས་ད་ཞེ་པོ་ཅིག་འཕྲད་ས་རེད། ཨ་ནི་དེ་འདྲས་འཕྲད་དུས་ཙམ་པ་ནི་ད་བལ་ཡུལ་ལ་སླེབས་འདུག་བ། བལ་ཡུལ་སླེབས་དུས་ཙམ་པ་ནི་དེའི་སྐབས་སུ་མི་ད་ཅིག་གྲ་སྒྲིག་ཚང་མ་ཡོད་དུས་ཙམ་པ་ཕ་གིའི་སྣེ་ལེན་ཁང་ཡོད་པ་བྱས། སྣེ་ལེན་ཁང་ནས་ཨ་ནི་འདུག་བྱས་ནི་ད་ཅིག་སློབ་གྲྭ་ད་བོད་ཁྱིམ་གཉིས་ལ་འདུག་བྱས་ནི་བཏང་གི་ཡོད་པ། ད་དེ་ད་ལྟ་བྱས་ནས་ང་ཚོ་ཧ་གོ་གི་འདུག་བ། དེ་འདྲས་བྱས་ནི་བཏང་གི་ཡོད་རེད་ཟེར་དུས་ཙམ་པ་ཨ་ནི་སྟབས་ཡག་ཅིག་ལ་ད་ང་ཚོ་འདུག་བྱས་ནི་རྒྱ་གར་ལ་སླེབས་ནི་ཨ་ནི་ད་ཅིག་ཕ་མས་ཀྱིས་འཁྱེར་ཡོང་མ་རེད་བ། ཨ་ནི་ཕ་གིའི་བོད་གཞུང་རང་གི་གྲ་སྒྲིག་ཡོད་སོང་དུས་ཙམ་པ་ཨ་ནི་དེ་འདྲས་ཀྱི་ད་ཅིག་ཏག་ཏག་ཁོ་རང་བོད་ཁྱིམ་ལ་ཅིག་འབྱོར། འདི་དུས་ཙམ་པ་ད་དེ་སླེབས་ནས་ཨ་ནི་ལོ་གཅིག་ཙམ་ང་དེ་དྲན་གྱི་འདུག་ད་ཞེ་པོ་ཕོན་ཆེན་པོ་ཡོད་པ། ད་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་ད་ཅིག་དེ་དུས་ཙམ་པ་ད་བོད་ནང་ལ་སྤུ་གུ་སླེབས་སྐྱོ་ད་ང་ཚོ་འདྲ་བོ་ད་དཔེ་ཞེ་པོ་མང་པོ་འདུག་ད་དཔེ་ཀ་འཛིན་ཁང་ཁོ་ར་དཔེ་ཁོ་ར་ག་བ་ག་བ་ཡོད་མེད་ཧ་མ་གོ་འདི་འདྲ་བོ་ཅིག་ཞིག་ཁྱིམ་ཚང་ནང་ལ་སྤུ་གུ་དེ་ཚོ་ཡིན་པ་ད་སྙིང་རྗེ་ད་ཞེ་པོ་མང་པོ། འདི་དུས་སྐབས་སུ་ལས་བྱེད་རྣམ་པ་ཚོ་རེད། གཙོ་བོ་མི་ཨམ་རྗེ་བཙུན་པདྨ་ལགས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ཉ་གཅིག་ལ་ལྟ་བྱས་ནས་དེ་འདྲ་བྱུང་བ་དེ་ཨ་ནི་དེ་མཉམ་པོ་ལས་བྱེད་རྙིང་པ་དེ་ཚོས་ད་ཅིག་དེ་འདྲའི་དཀའ་ངལ་ཡོད་དེ་ཡིན་པ་ཡིན་ནའི་ཨ་ནི་ད་ཅིག་ང་ཚོ་ད་ཅིག་དེའི་གི་བར་ལ་འཚར་ལོངས་བྱས་ཨ་ནི་དེ་འདྲའི་ཅིག་ཤེས་ཡོན་ཡག་པོ་ཅིག་རག་ཁོར་ཡུག་ཡག་པོ་ཅིག་རག་ད་དྲང་པོ་ཞུས་ན་ད་ང་ཚོའི་ཁ་ལ་རུ་སོ་སོའི་ནང་གཉིས་པ་དེ་རང་ཆགས་དེ་རེད། ད་དེ་རོ་ག་རེ་ཡིན་པ་ཡིན་ནའི་ད་ཅིག་བོད་ཁྱིམ་ད་ག་རང་གི་ད་ཅིག་གནང་བཞག་རྒྱུ་རང་གཙང་མ་གཙང་རྐྱང་ཅིག་ཡིན་ལགས། ལགས་ལགས་རྒན། ད་འདི་གསུངས་དུས་ད་ལྟ་རྒན་ལགས་བོད་ནས་ཚུར་ཕེབས་དུས་ལ་དགུང་ལོ་ག་ཚོད་ཟིན་ན། ད་ད་ལྟ་ང་ཚོ་རྩོམ་འབྲི་མཁན་བུ་ཆུང་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་ཅིག་ཁ་ལོ་རེད། ང་ཚོའི་སྐྱེས་སྐར་དེ་ཚོ་ཁས་ལབ་ཡ་ཡོད་མ་རེད་ཟེར་བ། ང་ཚོ་ལ་ཐུག་ཁ་ཅིག་ན་ཕ་མེས་ཀྱི་སྙིང་རྗེ་ད་ཅིག་ང་ཚོ་སྐྱེས་སྐར་དེ་འདྲ་ཁས་མི་འདུག་བསམ་པ། ད་ཅིག་ང་ཚོ་ཕ་ནི་ད་ལྟ་བལ་ཡུལ་སྣེ་ལེན་ཁང་ནས་ང་ཚོ་སྤྲད་འདི་ལ་བརྩི་བ་ཡིན་པ་ན་ང་ལོ་8་ཙམ་ཅིག་རེད་ཤག་ལོ་8་ཙམ་ཅིག་རེད་ཤག་ད་ཡིན་པ་ཡིན་ནའི་ད་དེའི་ག་འདྲ་རེ་ཞིག་ནས་ལ་ཙམ་ང་ཚོ་ཏན་ཏན་ཅིག་ང་ཚོ་ལ་ཁ་ལོ་རེད། ད་ཅིག་སོ་སོའི་གི་ག་དུས་སྐྱེས་ཡོད་མེད་དུ་ཞུ་ཞུ་ཕ་མེས་ཀྱིས་ང་ཚོ་ལ་ལབ་ཡ་ཡོད་མ་རེད། ང་ཚོ་ཧ་གོ་མ་དུས་ཙམ་པ་ད་ང་ཚོ་སྐྱེས་ལོ་སྐྱེས་ཚེས་དུ་ཞུ་བའི་ཁས་ཤེས་ཡ་ཡོད་མ་རེད། རེད། ཡང་ང་རང་འདྲ་བོ་ཡིན་པ་ཡིན་ན་སྔོན་མ་ཅིག་བོད་ཁྱིམ་ད་ག་རང་ནས་རེད་བ། ངའི་སྐྱེས་སྐར་དེ་དེ་དུས་རེད། སྤྱི་ཟླ་10་པའི་ཏ་རིག་23། རེད་རེད། བོད་ཁྱིམ་གྱི་གླིང་ག་བརྗོད་རེད་རེད་རེད། དྲན་པ་ཉར་ཡ་ཅིག་རེད་རེད། ད་ལྟ་རྒན་ལགས་ཞུས་པ་ནང་བཞིན་རེད། སྐུ་ཚ་ལགས་ངེད་ཀྱི་སྐྱེས་སྐར་དེ་ང་གཅིག་པུ་མ་རེད། ང་ཚོ་མང་པོ་རེད། ངའི་སྐྱེས་སྐར་དེ་འཁྲུངས་སྐར་རེད། རྒྱལ་བ་རིན་པོ་ཆེ་འཁྲུངས་སྐར། ཁ་ཅིག་ན་རྒན་ལགས་ཁོ་ཚོ་ལ་སྐད་ཆ་དྲིས་དུས་ཙམ་པ་འདི་ཁྱེད་རང་མ་བརྗེད་ཆེད་དུ་ང་ཚོས་སྤྲད་རེད། ལའོ་ལའོ། རེད་བ་ཡ། རེད་རེད། ཅིག་ཁོ་ཅིག་ཁོ་ལོ་འདི་ཡང་ཡོད་ད། ཁྱེད་རང་སྐྱེས་སྐར་ནས་གལ་ཡོད་མ་རེད། ད་གླིང་ག་འདི་ཁྱེད་རང་སྐྱེས་སྐར་རང་བྱིན་ཅིག་རེད། རེད་རེད། ད་ནས་ཞིག་ཡང་འཁྲུངས་སྐར་འདི་ཁ་ཤས་ལ་ད་ཚང་མ་ཏན་ཏན་འགྲིག་མ་རེད་མི། རེད། ཕྱི་ཟླ་10་པའི་ཏ་རིག་23། ཁ་ཤས་རེད། འཁྲུངས་སྐར་སྤྲད་ཨེ་འདྲ་ཤེས་རེད་ཟེར་ལའོ། ལའོ་ལའོ། རེད། ད་འདི་གསུང་དུས་ཙམ་པ་ཡ་ཅིག་སྔོན་མ་གི་དུས་ཚོད་དུ་བ་ཡིན་པ་ཡིན་ན་ཕ་མ་ཡིན་པ་ཡིན་ན་ལས་སོ་སོའི་སྤུ་གུའི་སྐྱེས་སྐར་འདི་ཚོ་ཏག་ཏག་ཤེས་མེད་པ་བྱས། ད་ག་ནང་བཞིན་བོད་ཁྱིམ་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟ་ནང་བཞིན་གྱི་སྔོན་མ་ཅིག་མཐུན་རྐྱེན་འཛོམས་པོ་དེ་འདྲ་ཡོད་མ་རེད་བ། ལགས་རེད། ད་འདི་ཡིན་པ་ཡིན་ན་སྔོན་མ་གི་སྤུ་གུ་དེ་ཚོ་གི་ཅིག་བསམ་བློའི་བཏང་སྟངས་རེད། ད་དཀའ་ལས་མང་པོ་ཅིག་ཡོད་རེད། དེ་ལས་ཡིན་པ་ཡིན་ན་ཡང་ཕྱོགས་གཅིག་ནས་བལྟས་ཡོང་དུས་སྔོན་མ་སྤུ་གུ་དེ་ཚོ་ད་ད་ལྟ་ཡག་པོ་འདུག་ཨ། ལགས་རེད། དེ་གང་རྒན་ལགས་སྐབས་སུ་བོད་ཁྱིམ་ཁོ་རང་གི་གནས་སྟངས་དེ་ག་འདྲས་བརྗོད་ན། ང་ཚོའི་སྐབས་སུ་སོང་ལ་ད་ང་ད་དང་པོ་སླེབས་པ་ད་84་རེད། ཨ་ནི་85་གི་ར་ཧང་མ་རེད། 86་ཧང་མ་རེད། ད་ང་ཡ་90་དེ་ནས་ཡ་འཛུལ་ཡོང་དུས་ཙམ་པ་ད་ངས་ཀྱི་ང་རང་སློབ་སྦྱོང་དེ་ཞིག་ཤེས་ཡོང་། ཨ་ནི་ང་རང་དེ་ཆེན་པོ་ཆགས་དུས་ཙམ་པ། འོ་འདི་སྐབས་སུ་གནས་སྟངས་རུ་ཆ་བཞག་ན་དངོས་གནས་ཀྱི་སོ་སོའི་གི་ཅིག་ལུང་པ་ལ་ཞེན་ཁོག་ཞེ་པོ་ཅིག་ཡོད་རེད་ད། ང་ཚོ་གཏམ་བརྗོད་ཡིན་འཁྲབ་དུས་ཙམ་པ་ཡིན་ནའི་ཅིག་རེད། ང་ཚོའི་གི་སྐད་ཡིག་ལ་དོ་སྣང་བྱེད་སྟངས་ཡིན་ནའི་རེད། ད་དེ་ཚང་མ་ག་བ་ནས་བྱུང་ན། ལས་བྱེད་ད་དེའི་སྐབས་ཀྱི་དགེ་རྒན་རྣམ་པ་ཚོ་རེད། ལས་བྱེད་རྣམ་པ་ཚོ་གིས་ད་ང་ཚོ་བསླབ་བྱ་ཞེ་པོ་ཞིག་སྐྱོན་གྱི་ཡོད་རེད་བ། སོ་སོ་ཡས་ག་བ་ནས་སླེབས་ཡོད་མེད་དེ་གསལ་པོ་ཞེ་པོ་ཞིག་ཧ་གོ་གི་ཡོད་བ། ང་འདི་ལུང་པ་འདི་ང་ངའི་མིན་པ། ང་རང་བོད་ནས་སླེབས་ཀྱི་ཡིན་པ། ཨ་ནི་ག་འདྲས་སླེབས་ཡོད་མེད་དེ་བད་ཁོ་ར་ཧི་མ་ལ་ཡ་ལ་འདི་ལས་སླ་པོ་ཞིག་མ་རེད་བ། འདི་འདྲས་ཅིག་ཨ་ནི་བད་ཁོ་ར་ཁ་ལོ་རེད་ཅིག་སྐོར་ར་རྒྱག་བཞིན་ང་ཚོ་སླེབས་ཡོད་པ། ཨ་ནི་འདི་ཡས་ཁྲིད་ཡོང་མཁན་དེ་སོ་སོའི་ཕ་མ་སྐད་མ་ཤེས་མཁན། ལུང་པ་ཚ་བ་འདི་འདྲའི་དཀྱིལ་ལ་ར་དཀའ་ངལ་ཡོད་ནའི་འདི་འདྲའི་ཅིག་ད་ཁ་ལོ་རེད། གནས་སྟངས་ནང་ཕ་མས་ཁྲིད་ཡོད་པ་འདི་སྤུ་གུ་གིས་ཡག་པོ་དཔེ་ཧ་གོ་ད་དུས་ཙམ་པ་ངའི་ཕ་མ་དཀའ་ལས་ཞུ་སྐྱ་སྡུག་ད་དངོས་གནས་ཁོ་ར་ཙི་ཙ་འདི་ལུང་པ་འདི་ངའི་རྩ་བ་ཉིད་ནས་མ་རེད། ང་ཚོ་ཞེན་ཁོག་ཞེ་པོ་ཅིག་ཡོད་རེད། ཞེན་ཁོག་ལབ་དུས་ཙམ་པ་ད་ག་ཞེན་ཁོག་དེ་མ་རེད། དངོས་གནས་ཀྱི་རེད་བ་ཅིག་འདིའི་སྐབས་ཁ་ལོ་རེད་ཅིག་དང་པོ་ནས་ལ་ང་ཚོ་འདི་སློབ་སྦྱོང་བྱེད་ཡ་ལ་སློབ་སྦྱོང་རང་ལ་འབད་བརྩོན་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་རེད། ག་རེ་བྱེད་ཀྱི་ལབ་ན་ད་ག་རང་གསུངས་རེད། རྒན་ལགས་རྣམ་པ་ཚོས་ང་ཚོ་རང་བཙན་ཐོབ་སོང་ན་ང་ཚོ་སློབ་སྦྱོང་ཡོད་མཁན་ཤེས་ཡོན་ཡོད་མཁན་མི་དགོས་རེད་ད་ཟེར་ཕ་གི་ལ་ག་བ་ལ་ཡིན་ན་དགོས་རེད་ཟེར། ང་ཚོ་འགྲོ་བ་ང་ཚོ་རང་བཙན་རག་གི་རེད། འདི་སྐབས་སུ་དགོས་འདི་ཚོ་ཁྱེད་རང་ཟེར་ད་ཅིག་གཉིས་པ་དེ་ག་རེ། འཐབ་རྩོད་ད་ང་ཚོ་ད་ག་རེ་ད་ལྟ་ང་ཚོ་རྒྱ་མི་གི་འདུག་བྱས་ནས་ང་ཚོའི་ལུང་པ་དེ་འདུག་བྱས་ཁོ་ཚོས་ཟ་བཞག་ཡོད་རེད། འདི་ཚོ་འཐབ་རྩོད་བྱུང་ཡིན་ཁྱེད་ཚོ་མ་བྱས་ན་སུས་བྱེད་ཀྱི་རེད་ཟེར། ཟེར་འདི་འཐབ་རྩོད་བྱེད་ལ་ག་རེ་རྟག་པར་རེ་ཞིག་ཨ་ནི་ཅིག་ས་ར་གང་ལ་འདི་ཕྱི་གཏིང་པས་ངོ་ལོག་རྒྱག་ན་འགྲིག་ཡས་ཡོད་མ་རེད། ད་ནང་བཞིན་ག་ཅི་རེད། ང་ཚོ་ཕར་ཚུར་འཛིང་ནས་ཡོང་ཡས་ཡོད་མ་རེད། ཁ་ཅིག་ལས་ང་ཚོ་ཤེས་ཡོན་ཐོག་ནས་ང་ཚོ་བཏུལ་དགོས་རེད། འདི་འདྲས་ཀྱི་ཉོ་ད་ག་ནང་བཞིན་གཏམ་ད་འདི་འདྲས་ཀྱི་ཤེས་ཡོན་ཁོ་ར་ལ་དཔེ་ཡོད་རེད། ཨ་ནི་ད་བྱས་ད་ཞོར་ལ་ང་ཚོ་ག་ཡོད་རེད། ད་ང་ཚོ་ཉིན་རེ་ཉིན་རེ་ང་ཚོ་ད་ཅིག་ཟླ་བ་ཟླ་བ་ཡོད་རེད། འདི་འདྲའི་སྐབས་སུ་ང་ཚོ་མཛད་རིམ་འདི་འདྲ་སླེབས་ཡོད་རེད་བ། མཛད་རིམ་འདི་འདྲ་ཡིན་ན་འདི་འདྲའི་ཐོག་ལ་ཅིག་བོད་པའི་བགྲོ་གླེང་བྱེད་པ་ཡིན་ནའི་ད་ཤུགས་ཆེན་པོ་ཞེ་པོ་ཅིག་རེད། དངོས་གནས་ཀྱི་སོ་སོའི་གི་ལུང་པ་ལ་ཧ་ལམ་མ་སོང་ན་ཅིག་ཞུ་ཅིག་ལུང་པ་ཁོ་རང་ཅིག་ཁ་ལོག་རེད། དེ་ཅིག་ཞེན་ཁོག་ཡོད་ཤུགས་ཆེན་པོ་ཞེ་པོ་ཅིག་རེད། གཏམ་བརྗོད་སྐབས་སུ་ཡིན་པ་རེད། གཏམ་བརྗོད་དེ་ཚོ་ཞེ་པོ་ཅིག་རེད། ད་ང་ཚོ་གཏམ་བརྗོད་འཁྲབ་མཁན་རེད། འཁྲབ་མཁན་གྱི་ཅིག་རྣམ་འགྱུར་སྟོན་སྟངས་ཅིག་རེད། མ་ཡུལ་བ་ལ་ཞུགས་མཁན་ཅིག་རེད་བ། སྤུ་གུ་དེ་ཚོ་འདི་ཚོ་གི་རྣམ་འགྱུར་སྟོན་སྟངས་ཅིག་རེད་མ་རེད། ཞེ་པོ་ཤུགས་ཆེན་པོ། འདི་ནས་སྙན་ཚིག་སྐྱོར་དུས་ཙམ་པ་ཡིན་ནའི་པད་ཅིག་སོ་སོའི་གི་ལུང་པ་དང་འབྲེལ་བ་ཡོད་ཀྱི་ཤུགས་ཆེན་པོ་འདི་འདྲའི་ད་ཅིག་ཡོད་པ་དེ་ངས་དཔེ་གསལ་བོ་རེད། འདི་ནས་ཅིག་ག་རེ་ཡོད་ལབ་ན། ང་ཚོ་འདིའི་སྐབས་སུ་མང་པོ་ཅིག་ལ་སྤུན་ཀྱག་ངོ་སྤྲོད་བྱུང་ཡོད་མ་རེད་ད། ཁ་ཅིག་ཕ་མ་སྙིང་རྗེ་ཞེ་པོ་ཅིག་སླེབས་ཐུབ་ཡ་ཡོད་མ་རེད་བ། མང་པོ་ཅིག་ལ་ཕ་མ་སྤུན་ཀྱག་ཡོད་རེད། གཞིས་ཆགས་ཁག་ལ་ཏན་ཏན་སྤུན་ཀྱག་ཡོད་ཀྱི་རེད། མེད་པ་ཡོང་སྲིད་ཀྱི་མ་རེད་བ། ཡིན་པ་ཡིན་ནའི་ཕ་མ་གིས་ངོ་སྤྲོད་མ་བྱུང་། ཁ་ཅིག་ད་དེའི་སྐབས་ཚང་མ་ཕར་ཚུར་འཐོར་བསྡད་ཡོད་རེད་བ། ངོ་སྤྲོད་མེད་དུས་ཙམ་པ་ང་ཚོ་ལ་ད་ཅིག་ཐུག་ག་ཡོང་མཁན་དེ་འདྲ་དང་ཅིག་མེད་དུས་ཙམ་པ། ཡིན་ནའི་སྤུ་གུ་འདི་ཚོའི་གི་སེམས་ལ་ག་ཡོད་ན། ང་འཛིན་གྲྭ་10པ་བོད་ལ་འགྲོ་གི་ཡིན་ད། ག་རེ་བྱས་ནས་འགྲོ་ན། སྤྱི་ཟླ་10། འཛིན་གྲྭ་10པ་སླེབས་དུས་ཙམ་པ་སྤྱི་ཟླ་3པ་དེ་ག་རེ། ང་ཚོ་གུང་སེང་རེད། དུས་ཙམ་པ་སྤྱི་ཟླ་3པ་དེ་གུང་སེང་རེད། གསུམ་པ་བཞི་པ་དེ་དབྱར་ཁ་རེད་བ། འགྲོ་ཡ་འགྲོ་ཡོད་རེད། ད་ང་ཚོ་སྤུ་གུ་14འགྲོ་ཡོད་རེད། ཧ་ལས་པ་རེད། ག་འདྲས་སེ་འགྲོ་ཡོད་རེད། ང་ཚོ་བོད་ཁྱིམ་གྱི་ད་བདུན་ཕྲག་བདུན་ཕྲག་ལ་ཁ་ཆུ་ནས་ང་ཚོ་རྔན་པ་ཟ་ཡ་ལ་དངུལ་ཞིག་གནང་གི་རེད། དེ་ལ་ང་ཚོ་པོ་ཀེཊ་མ་ནི་ཟེར་གི་རེད། འདི་ཚོ་བསགས་བྱས་ནས། ད་ག་ནང་བཞིན་གྱི་དེ་འདྲ་ཡོད་ར། དེ་འདྲ་ཅིག་དེ་འདྲའི་གི་ཐབས་ཤེས་བཏང་ཅིག་འདི་ཚོ་སྙིང་རྗེ་བསགས། ཨ་ནི་སྤུན་ཀྱག་ཏོག་ཙམ་འབྲེལ་བ་ཡོད་རྒྱུ་དེ་ཚོ་ལས་ག་རེ་ཉར་རོགས་བྱེད་ད་ལབ། རྒན་ལགས་ཚོ་ཉར་རོགས་བྱེད་ལབ། འདི་ཚོ་བསགས་བྱས་ནས་རེད་བ། ཡང་ད་འཛིན་གྲྭ་10པ་ལ་ཕར་ནས་ཕར་འགྲོ་རྒྱུ་དེ་འདྲའི་ད་གཅིག་གཉིས་དེ་འདྲ་མ་རེད། དེ་འདྲ་བྱུང་རེད། དེ་ཚོ་ཚང་མ་ག་རེ་སོ་སོའི་གི་ད་ཅིག་དེའི་སྐབས་ཀྱི་སྤུ་གུ་དེ་ཚོ་སོ་སོའི་ལུང་པ་ལ་ལོག་འདོད་ཡོད་པ། སོ་སོའི་ལུང་པ་ལ་ཞེན་ཁོག་ཡོད་པ། སོ་སོའི་གི་ཕ་གིའི་ལུང་པའི་གི་ཆུ་དང་དེ་ཚོ་འགྱུར་བ་ག་རེ་ཕྱིན་འདུག་རི་དང་དེ་ཚོ་འགྱུར་བ་ག་རེ་ཕྱིན་འདུག་མི་གི་རྣམ་དཔྱོད་དེ་ཚོ་འགྱུར་བ་ག་རེ་ཕྱིན་འདུག་དེ་ཚོ་ལྟ་འདོད་ཞེ་པོ་ཅིག་ཡོད་པ་ནི་དཔེ་གསལ་པོ་རེད་ཤག་ཨ་ནི་ཁོ་ཚོ་ཕ་གིར་ཕྱིན་བྱས་ནས་ཚུར་སླེབས་རེད། ད་ང་ཚོ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་པ་རེད། ད་ང་ཚོ་མང་པོ་ཅིག་འགྲོ་ཐུབ་ཡོད་མ་རེད། འགྲོ་མ་ཐུབ་ཡོད་ཚོ་ང་ཚོ་གི་དཔེ་ཡི་གེ་མང་པོ་བཏང་ཡོད་ཁོ་ཚོ་མཉམ་པོ། ད་ཡི་གེ་འདི་འཕྲོད་པ་བྱེད་ཡ། ཡི་གེ་འདི་འཕྲོད་པ་བྱེད་ཡ། ཚུར་ཡིན་པ་ནས་ཡིག་ལན་སླེབས་དེར། དེ་ཚོ་དཔེ་སྙིང་རྗེ་མོ་རེད། དེ་ཚོ་དཔེ། སྤུ་གུ་གསུམ་ཅིག་སྙིང་རྗེ། ད་ཕ་གིའི་ས་མཚམས་ལ་ཁར་ཕྱིན་ནི། ཟླ་བ་4ནས་ཅིག་ཁ་ཅིག་རྗེས་ལུས་ཐེབས་རེད། འཛིན་གྲྭ་11། ཡིན་པ་ཡིན་ནའི་བོད་ཁྱིམ་གྱི་སྤྱི་ཁྱབ་ལས་ཁུངས་ཁ་ཤས་རེད། སྤུ་གུ་པ་དངོས་བདེན་ཡིན་དུས་ཙམ་པ་བོད་ཁྱིམ་སྤྱི་ཁྱབ་ལས་ཁུངས་གལ་ཆེ་གི་མ་རེད་ཟེར། ཁྱེད་རང་ཟེར་བ། ཁྱེད་རང་ཡིག་ཚད་བཏང་ཐུབ་ཡས་འདུག་པས། རེད་མ་རེད། སློབ་གྲྭ་ལ་ཡིན་ད་ཡིན་ཟེར། ཁྱེད་རང་རེད་མ་རེད། ཟླ་བ་4རྗེས་ལུས་ཡིན་པ་ཡིན་ནའི་གལ་ཆེ་གི་མ་རེད། ཁྱེད་སློབ་གྲྭ་མུ་མཐུད་ཡས་ཡོད་རེད་ད། ཁོ་རང་མུ་མཐུད་ཐུབ་རེད། དེ་གམ་གྱི་ག་རེ་ཟླ་བ་4རྗེས་ལུས་ཐེབས་རེད། ཟླ་བ་3་4རྗེས་ལུས་ཐེབས་རེད། དེ་ཡིན་པ་ནས་ག་རེ་ད་སོ་སོ་གི་དེ་ནས་ཁོ་ར་དེ་ལ་ཁ་ལོ་སློབ་སྦྱོང་ལ་དོ་སྣང་ཡོད་རེད། ཡོད་དུས་ཙམ་པ་རྒན་ལགས་ང་བྱེད་ཐུབ་ས་རེད། ངེད་ཀྱི་ཡིག་རྒྱུགས་མཐའ་མ་དེ་ངས་བཏང་ཐུབ་ས་རེད། ཡིག་རྒྱུགས་མཐའ་མ་བཏང་བྱས་ནས་ཁྱོད་རང་ཡིག་རྒྱུགས་འཕྲོད་སོང་ན་12ལ་འདུག་ཟེར་ནས་འགྲོ་ཡ་ཡོད་རེད་ཟེར། དེ་ཚོ་ཡིན་པ་ནས་འཕྲོད་ཡོད་རེད་ད། དེ་འདྲའི་ད་གནས་ཚུལ་བྱུང་ཡོད་རེད་དངོས་གནས། ལགས་འོང་ལགས་འོང་། ད་འདི་གསུང་དུས་ཙམ་པ་ད་ལྟ་རྒན་ལགས་ཀྱིས་ད་ལྟ་བར་དུ་ཅིག་TCVནང་ལོགས་ཕྱག་ལས་གནང་དང་གནང་བཞིན་པ་རེད། དེ་ལས་དུས་སྔོན་མ་དང་ད་ལྟའི་སྤུ་གུའི་བར་ཁྱད་པར་ཆེ་ཤོས་ག་རེ་མཐོང་གི་ཡོད་ན། ཁྱད་པར་ཆེ་ཤོས་ཅིག་ག་རེ་འདུག་ན། སྔོན་མ་སྤུ་གུ་དེ་ཚོ་མང་ཆེ་འདྲ་བོ་བྱས་ན་ག་རེ་ལབ་ན་ཅིག་སོ་སོའི་ཚོར་བ་དེ་ཞེ་དྲག་ཤེས་ཀྱི་མ་རེད། རེད་བ། སུ་ལ་ཤེས་ཀྱི་མ་རེད། སོ་སོའི་ཉེ་ཤོས་དེ་ཁྱིམ་ཚང་ཨ་མ་རེད། ཞེ་དྲག་ཤེས་ཀྱི་མ་རེད། འདི་ནས་འཛིན་གྲྭའི་རྒན་ལགས་རེད། འདི་ནས་སློབ་ཚན་རྒན་ལགས་རེད། འདི་ནས་ཡིག་ཚང་རེད། ད་འདི་འདྲ་ཡོད་རེད་བ། ང་ཚོའི་ཚོར་བ་བཤད་ས་འདི་ལས་བྱེད་རྣམ་པ་ཚོ་རེད། ང་ཚོའི་ཕ་མ་ཟེར་ནའི་རེད། ག་རེ་ཟེར་ན་ཁོ་ཚོ་རྣམ་པ་ཚོ་འདི་དུས་སྐབས་སུ་ང་ཚོ་ཞེད་སྣང་ཏོག་ཙམ་ཡོད་རེད། རེད་བ། ང་ཚོ་ཅིག་བར་ལ་ཏོག་ཙམ་ཅིག་སྟོང་ཆ་ཤུགས་ཆེན་པོ་རུ་ཡོད་རེད། རེད་བ། ད་འདི་ག་རེ་བྱས་ནས་ཡིན་ན་ང་ཞུ་ཆེ་ཧ་མ་སོང་། རེད་བ། སྟོང་ཆ་ཆེན་པོ་ང་ཚོ་ཡིན་ནའི་འདི་སྐབས་སུ་ག་རེ་ད་མི་80་90སྐབས་སུ་ང་ཚོ་ཅིག་རྒན་ཞུགས་གོ་རིམ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་ང་ཚོ་གི་ང་རང་གི་སྲོལ་རྒྱུན་ང་རང་གི་ཁ་ལ་ད་དཔེ་སྐོར་གོམས་གཤིས་བཟང་པོ་ཞེ་པོ་ཅིག་རེད། འདིའི་རྐྱེན་ཡིན་སྲིད་ཡོད་རེད། ད་ད་ལྟའི་དུས་ཚོད་འགྲོ་ཆ་བཞག་ན་སྤུ་གུ་ཚོ་དཔེ་ཉེ་པོ་འདུག་བ། ཕར་ཚུར་རེད་མ་རེད། ཅིག་ས་ར་ལ་ཐུག་སོང་ནའི་རེད། ཁྲོམ་ལ་ཐུག་སོང་ནའི་རེད། འཛིན་གྲྭ་ལ་ཐུག་སོང་ནའི་རེད། འཛིན་གྲྭའི་ནང་ལ་ཤོབ་ལངས་ཀྱི་མ་རེད་ཁོ་ཚོ་ང་ཚོ་ལ། ཡིན་ནའི་འཛིན་གྲྭའི་ཕྱི་ལོགས་ལ་དཔེ་ཉེ་པོ་རེད། ལག་པ་ཚོ་དཔེ་བཏང་བྱས་འདྲ་བ་ཁོ་རང་གི་སེམས་ནང་ག་རེ་བསམ་པ་ནས་ཅིག་བཤད་ཡོང་གི་རེད། ལམ་སང་ཁོ་ར་བཤད། མཐའ་མའི་འགྲོ་བོ་དེ་འདྲ་བཏང་ཅིག་ཡོད་ར། ག་རེ་ཡིན་པ་ཡིན་ནའི་ཅིག་འདི་ཡང་ཤུགས་ཆེན་པོ་རུ་གཅིག་འདུག་གཉིས་པ་དེ་ག་རེ་འདུག་ཟེར་ཡོད་པ་ན། སློབ་སྦྱོང་ལ་དོ་སྣང་། འདིའི་སྐབས་སུ་ག་ཚོད་ན་ང་ཚོ་སློབ་སྦྱོང་ལ་དོ་སྣང་ཤུགས་ཆེན་པོ་ཡོད་བསམ་གྱི་འདུག་རེད་བ། ཅིག་དེ་དུས་ཙམ་པ་ཅིག་རྒྱ་གར་གཞུང་གི་འགྲོ་སྟངས་ཡིན་ནའི་ལོགས་ཀ་ཡོད་རེད། ད་ལྟ་ཡིན་ནའི་ལོགས་ཀ་ཡོད་རེད། དེའི་སྐབས་སུ་འགྲོ་སྟངས་ཀྱི་ཆ་ནས་བཟོས་ན་དེ་དུས་སྐབས་སུ་ག་ཅིག་ན་ཁོ་འཛིན་གྲྭ་འདི་ཡག་པོ་ཞིག་རྒྱུགས་མ་འཕྲོད་པ་ཡིན་ན་ཁོ་ཏོག་ཙམ་མར་བཞག་བཞག་རེད། དེང་སང་འདི་རྒྱ་གར་གྱི་ཡང་ཅིག་འགྲོ་སྟངས་ནང་ལོགས་བཞག་མི་འདུག་བ། དེ་འདྲས་ཡིན་པ་ཡིན་ན་ད་སྤུ་གུ་ཚོ་ཏོག་ཙམ་ཅིག་ག་ལབ་དགོས་རེད། དེང་སང་སྤུ་གུ་མང་པོ་ཅིག་ག་རེ་ན་རྩེད་མོ་དང་ད་ག་ནང་བཞིན་གྱི་ཅིག་ཤོབ་ལངས་ཡ་འདྲ་བོ་དེ་འདྲས་དང་ད་ག་ནང་བཞིན་ད་སྤྱིར་བཏང་དེ་ཚོ་སྤུ་གུ་ཡིན་སོང་ཙང་བྱེད་དགོས་ཀྱི་ཡོད་རེད་བ། ཡིན་ཏོག་ཙམ་མང་དྲགས་ཤག་ཁོ་ཚོ་དེ་འདྲས་རྐྱང་རྐྱང་ཅིག་རེད་བ། དེ་འདྲས་བྱེད་སོང་ཙང་ནི་སློབ་སྦྱོང་ལ་དེ་གམ་གྱི་དོ་སྣང་མེད་རྒྱུ། མཐུན་རྐྱེན་དེ་འདྲས་བཟང་པོ་ཡོད་རེད་དེ་ཡིན་པ་ནི་དོ་སྣང་དེ་ཆུང་ཆུང་ཆུང་འགྲོ་གི་ཡོད་པ་འདི་ད་ཏོག་ཙམ་ཅིག་གསལ་པོ་འདྲ་ཅིག་རེད་ཤག་ལགས་ལགས། ད་འདི་གསུང་དུས་རྒན་ལགས་དང་པོ་ཉིད་ལ་བོད་ཁྱིམ་ནང་ལོགས་ལ་བཞུགས་པའི་སྐབས་སུ་རེད་བ། ད་ཅིག་བོད་ནས་ཕེབས་དུས་ད་ང་ཚོ་དེ་ལས་མང་ཆེ་འབྲས་དང་ད་ལི་སྤྲད་དགོས་རེད་བ། དེ་ནི་རྒན་ལགས་ལ་དཀའ་ངལ་འདི་མ་ཡིན་པའི་གཞན་པ་ག་རེ་བྱུང་ཡིན་ན། དཀའ་ངལ་ད་ཆེ་ཤོས་འདྲ་བོ་དེ་ག་རེ་ལབ་ན། ང་ཚོ་བོད་ཁྱིམ་ནང་བསྡད་དུས་ཙམ་པ་ཚང་མ་བོད་ནས་སླེབས་རྒྱུའི་སྤུ་གུ་ཡིན་སོང་ཙང་ང་ཚོ་དུག་ལོག་གོན་སྟངས་དེ་ཚོ་འདྲ་བོ་དཔེ་ཡོད་རེད། ང་ཚོ་འདི་ནང་ལོགས་སྟབས་ཡག་བྱས་ནས་ག་ལབ་ད་དེང་སང་སྤུ་གུ་གི་ལབ་ཀྱི་འདུག་བ། བྷི་རེན་ཌི་ལབ་དེ་མེད་དུས་ཙམ་པ་ཚང་མ་འདྲ་བོ་འདྲ་བོ་གྱུར་དེ་རེད། འདི་འདྲས་ཀྱི་ཁ་ཤས་ལན་རྒྱག་གི་འདུག་བ། མི་འགྲིག་གི་ཡོད་རེད། ངའི་དཀའ་ངལ་ཆེ་ཤོས་ག་རེ་ལབ་ན། ད་སེམས་ཀྱི་ཚོར་བ་ཅིག་ཡོད་རེད་བ། རེད་བ། ལོ་1་བསྡད་དགུ། དེ་འདྲས་མ་རེད། ལོ་2་བསྡད་དགུ། ལོ་3་བསྡད། ལོ་4་བསྡད། ལོ་12ཁོ་རང་སྙིང་རྗེ། ད་ང་ཚོ་འདི་སྐབས་ གནས་སྟངས་ཡང་ཞེད་སྣང་ཚ་པོ་རེད། ཕ་མའི་གི་ཡི་གེ་ལས་མེད། ད་ཁ་པར་ད་ག་བ་ཡོད་རེད། འདི་གི་ད་ང་ཚོ་དངོས་གནས་ཁོ་ར་ག་རེ་ང་རང་ལ་དཔེ་ཅིག་ག་ལ་བར་ཅིག་མི་དེ་གྱོང་ཞུ་ཅིག་རག་བསྡད་རྒྱུ་ཅིག་འདི་ག་རེ་ལབ་ན་ང་ཚོ་ཕ་མ་རྩ་ནས་ཞུ་ཤེས་འདུག་ང་ཚོ་ཕ་མ་ཞིག་བྱས་ན་ང་ཚོས་བསླབ་དགོས་མ་རེད། ང་ཚོ་གོམས་གཤིས་མང་པོ་ཞུ་ཞིག་གོམས་གཤིས་དེ་ཧ་ལས་པ་རྩ་ཆེན་པོ་གོམས་གཤིས་མང་པོ་ཞིག་ག་རེ། ཕ་མའི་མཉམ་པོ་བསྡད། ཕ་མའི་མཉམ་པོ་ཟ། ཕ་མའི་མཉམ་པོ་འགྲོ་བྱས་ནི་ཨ་ནི་ཅིག་མཐོང་བྱས་ནི་ཤེས་རུ་འདུག་ད་འདི་ང་ཚོ་གཉིས་ཀྱི་ཁྱིམ་ཚང་ཨ་མ་ལ་སྤུ་གུ་སྟོབས་ན་དེ་ག་འདྲ་ཁྲིད་འགྲོ་རེད། ལས་བྱེད་ཡིན་པ་ནས་སྤུ་གུ་སུ་ཡར་འགྲོ་ནི་ཁྱེར་རུ་སྤུ་གུ་ཚང་མ་གཅིག་པ་གཅིག་ཡར་བོན་ལས་རྒྱུ། དེ་ཚོ་ངེད་ཀྱི་ཏོག་ཙམ་གྱོང་རག་པ་འདི་ད་ངས་ཏོག་ཙམ་ཅིག་ག་ལ་བ་རེད་ཤུགས་ཆེན་པོ་རེད་ཤག་ག་ཅི་ན་ད་ཏོག་ཙམ་ད་ང་ཚོ་འགྲིག་འགྲོ་གི་ར་རེད་མ་རེད། ཚང་མ་གཅིག་པ་རེད། དེ་ཡིན་པ་ནས་ནང་འདི་ཅིག་སྒུག་བསྡད་དགོས་ཀྱི་མ་རེད། སྒུག་ནི་ལས་མི་དགོས་ཤིག་དེ་ང་ཤུགས་ཆེན་པོ་དཔེ་ཚོར་སོང་། དུས་ཙམ་པ་ད་དུས་ཙམ་པ་དེ་ཚོ་ད་ང་ག་ལ་བ་རེད་ད་ཅིག་ཨ་ཙི་ད་འདི་འདྲ་བྱོས་ར་ཨ་ནི་ཏོག་ཙམ་ལོ་18་19་སླེབས་དུས་ཙམ་པ་ཨ་ནི་བསམ་བློ་ཡང་ཁྱེད་ཚོ་དེ་འདྲ་འཁོར་ཡས་བྱོས་རེད་མ་རེད། ཨེ་འདྲ་ག་རེ་བྱས་ནས་བཞག་བཞག་ན་བསམ་པའི་ཞིག་མེད། ཨ་ནི་ད་ལྟ་བསམ་བློ་དུས་ཙམ་པ་སྙིང་རྗེ་ཕ་མ་ཡང་ཁག་མི་འདུག་དུས་ཙམ་པ་གནས་སྟངས་ཡིན་པ་ཡིན་ནས་ཞེད་སྣང་ཚ་རུ་ཚ་རུ་དམ་རུ་དམ་དམ་དམ་འགྲོ་དུས་ཙམ་པ་ཁོ་ཚོ་ཡིན་ནས་ཚོར་བ་ཞིག་སྐྱེ་འོར་བ་ཡིན་དུས་ཙམ་པ་ད་འདི་འདྲ་བྱས་ནས་དེ་འདྲའི་གི་ད་དཀའ་ངལ་རེད་ཤག་སྙིང་རྗེ། ད་འདི་གསུངས་དུས་རྒན་ལགས་ཀྱི་ད་ལྟ་ཕ་མ་དེ་ག་བ་ཡིན་ན། འུ་སར་ད་ལྟ་ངའི་ཕ་མ་ད་སྔས་མ་ཡོད་ས་རང་ཅག་རེད་བ། ད་ལུང་པ་ཕན་ཅིག་བྱས་སྟོད་རང་ལ་ཡོད་པ་བྱས། སྔས་མ་ཁོ་རང་གི་ད་གྲོང་གསེབ་ད་ག་རང་ཅག་ཡོད་པ་བྱས། ད་འདི་ལ་ད་དེང་སང་མི་ད་ས་ཁྲ་ཡོད་པ། ད་ད་ནང་བཞིན་གློག་ཡོད་པ། ཆུ་ཡིན་པ་ཡིན་ན་ཆུ་དུ་དུ་འདུག་བྱས་ནས་ཡོད་པ། ད་འདི་འདྲའི་གི་ད་ཅིག་ཡོད་ར། ཡིན་ནའི་སྔས་མ་ནང་བཞིན་ད་ཁོར་ཡུག་འདི་རྩ་བ་ཉིད་ནས་བསྡད་མི་འདུག་གསུང་གི་འདུག་རེད་མ་རེད། ཨ་ནི་ཁོར་ཡུག་ཚོ་དཔེ་ཚ་བོ། ད་ནང་བཞིན་གྱི་ད་ཅིག་སྔས་མ་གི་དགུན་ཤེས་གོ་རིམ་འདི་ཚོ་ཞེ་དྲག་ཞེ་དྲག་ཡོད་མ་རེད་ད། ད་རྒྱ་གར་དང་ཕ་གི་ཚོ་འདྲ་བོ་འདྲ་བོ་ཡོད་རེད་ད། རེད་མ་རེད། ཨ་ནི་ལས་ཀ་མ་བྱེད་མཁན་མང་པོ། གཞོན་སྐྱེས་འདུག་བསྡད་བསྡད་མཁན་མང་པོ་རེད་བ། ཨ་ནི་དམིགས་བསལ་གྱི་ད་ཅིག་སེམས་པ་སྐྱོ་བའི་གནས་ཚུལ་ཅིག་ལ་ད་ཆང་འཐུང་མཁན་མང་རུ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 ་འདི་འདྲའི་གི་རེད་བ། ད་ཅིག་དཔེ་ཁོར་ཡུག་ཚ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གལ་ཆེ་ཤོས་འདི་ད་སྔས་མ་ཡིན་པ་ན་ང་ཚོ་ད་ངའི་པཱ་ལགས་ཡོད་པ་རོ་ཡིན་ན་ཆོས་པ་རོ་ཅིག་རེད། པཱ་ལགས་ཁོ་རང་སྔགས་པ་དེ་འདྲ་རེད། ཡིན་དུས་ཙམ་པ་དེང་སང་ཡིན་པ་ཡིན་ནའི་ད་ལོ་80་སླེབས་ཡོད་དེ་ཡིན་པ་ཡིན་ནའི་ད་མེད་ནི་འགྲོ་དགོས། ད་དེང་དུས་ཡིན་པ་ཡིན་ན་ད་ཅིག་ག་ཅིག་ན་སྔས་མ་ཡིན་པ་ཡིན་ན་ད་ཕ་རྒྱུད་བུ་རྒྱུད་ལས་སྦྱོར་བ་རེད་མ་རེད། དེ་འདྲའི་ཡོད་དུས་ཙམ་པ་ཨ་ནི་ལུང་པའི་ནང་ལོགས་ལ་རེད། སོ་སོའི་ལུང་པའི་གྲོང་ད་ག་ལོ་རེད། སོ་སོའི་ལུང་པ་གཅིག་པོ་མ་ཡིན་པ་ཡང་གཡས་གཡོན་ལུང་པ་དེ་དེ་ལས་ཆུང་བ་དེ་ཚོ་ལ་ད་ལུང་པ་ཆེ་དེ་ཚོ་ནི་ག་རེ་བོད་བོད་ལྷུག་ལྷུག་ཅིག་རེད་མ་རེད། ཕ་གིར་ཅིག་འདས་གྲོངས་བྱུང་སོང་ནའི་རེད། ཕྱག་མཆོད་འབུལ་ཅིག་བྱེད་དགོས་སོང་ནའི་རེད། ད་ག་ནང་བཞིན་གྱི་ད་ཅིག་ཞིང་ཁ་བཏབ་དུས་ཙམ་པ་ཡིག་ད་ཅིག་ཡང་ཕྱག་མཆོད་འབུལ་བྱེད་དུས་ཙམ་པ་བོད་བོད་ལྷུག་ལྷུག་ཡོད་ས། ད་དེང་སང་ཡོད་སྐོར་ཡོད་མ་རེད་ས། དེ་འདྲའི་ད་གཅིག་ཀྱང་ཡོད་མ་རེད་ས། ད་མི་རྒད་པོ་རུ་བ་ཀུན་སྤྱོད་རྐང་པ་ཡར་ད་པད་སྐོར་པུས་མོ་སྐོར་ན་ཡོད་རྒྱུ་བཀྱག་ནས་ཁྱེར་འགྲོ་རུ་ས། དེ་ཅི་ད་མེད་ནི་ད་དེ་ཚོ་དཔེ་སེམས་པ་སྐྱོ་ཞུ་ཞུ་ར། གནས་སྟངས་པད་སྐོར་ཡོད་ད་དེ་འདྲའི་ག་འདྲའི་ཆགས་ཟེར་མེད་དེ་རོ། ད་དེ་ཚོ་ཚང་མ་དེང་སུ་ངེད་ལས་དེ་རེད། ད་དེ་ཚོ་སླེབས་ནས་རེད། ད་ས་ཁྲ་དེ་ཚོ་སླེབས། ཨ་ནི་ད་ཁ་ལོ་རེད། གློག་དེ་ཚོ་སླེབས། ཨ་ནི་ཆང་འཐུང་ས་མང་པོ་འགྲོ་བྱས། ལས་ཀ་ཅིག་ཡོད་པ་འགྲོ་མེད་པ་འགྲོ་བྱས་དེ་འདྲའི་གི་ད་འགྱུར་བ་ཤུགས་ཆེན་པོ་ཞུ་ཞུ་འགྲོ་ཟེར་རེད་ལ་ཉིན་ཅིག་ལའོ་ནོ། ད་འདི་གསུང་དུས་ཙམ་པ་ཡ་རྒན་ལགས། ད་ཕྱིས་སུ་བོད་ཁྱིམ་ནས་ཐོན་ནས་ད་དགེ་རྒན་བྱས་པ་རེད་བ། འདི་གསུང་དུས་ཙམ་པ་རྒན་ལགས་དགེ་རྒན་གནང་དགོས་ཡ་གི་དམིགས་ཡུལ་གཙོ་བོ་ག་རེ་ཡིན་ན། སྐུ་ཚང་ང་དགེ་རྒན་བྱས་ཏེ་དཔེ་མ་སྲིད་དགའ་བོ་ཡོད། ད་ང་འཛིན་གྲྭ་བདུན་པ་བརྒྱད་པ་ནས་ང་ད་དགེ་རྒན་མང་པོ་དཔེ་ཡོད་རེད། རེད་བ། དགེ་རྒན་མང་པོ་དཔེ་ཡོད་རེད། དགེ་རྒན་དེ་ཚོ་དགེ་རྒན་ཅིག་གཞུག་མ་ང་དེ་འདྲས་ཅིག་ད་ང་དགེ་རྒན་ཅིག་ད་ང་བྱེད་ཡིན་ད། དགེ་རྒན་སློབ་གྲྭ་རྒན་པ་དགེ་རྒན་ཡིན་ནི་རེད། སློབ་གྲྭ་ཆུང་བ་དགེ་རྒན་ཡིན་ན་གང་ལྟར་མ་ན་ང་དགེ་རྒན་བྱེད་འོང་བསམ་དངོས་གནས་ཁོ་རང་ང་མེད་དཔེ་གུ་དཔེ་དཔེ་ཡོད། ད་ག་རང་ནས་ཡོད། ང་དགེ་རྒན་བྱེད་པ་ཡིན་པ་ཡིན་ན་ང་ཨང་རྩིས་དང་ཚན་རིག་དགེ་རྒན་ཅིག་ཡང་མིན་ན་སྐད་ཡིག་དགེ་རྒན་ཅིག་ཏན་ཏན་རང་དུས་ཙམ་པ་ཁ་ལོ་རེད། འཛིན་གྲྭ་བདུན་པ་བརྒྱད་པ་ནས་ཁོ་རང་དབྱིངས་ཞུ་ཞུ་ཡོད། ཨ་ནི་ཁ་ལོ་ན་ང་དགེ་རྒན་ག་རེ་བྱེད་ནི་བྱེད་འདོད་ཡོད་ལབ་ན། ད་ཁ་ལོ་ན་གཅིག་ནི་འདི་རེད་བཞག་སྤུ་གུ་ལས་ད་ད་ནས་ཞིག་ང་ཚོ་འཛིན་གྲྭ་གཅིག་པ་དེ་འདྲ་རེད་མ་རེད། ཡིན་ཅེ་ད་ཁ་ཤས་ཀྱིས་ད་སློབ་གཅིག་འདུག་སློབ་སྦྱོང་དེ་ཚོ་ལ་ཏོག་ཙམ་ཞན་པོ་རུ་བྱས་ཏེ་དོ་སྣང་འགྲོ་མ་བྱེད་འདི་འདུག་ད་དེ་ཚོ་ལ་ཅིག་ཁ་ལོ་དེ་འདྲའི་འགྲོ་ད་མ་འོངས་པ་ལ་སླེབས་བསྡད་ཀྱི་རེད་བ། དེ་འདྲའི་ལ་ཅིག་ད་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུས་སོང་ན་ཨ་ནི་ད་ཅིག་ཁ་ལོ་ང་རང་གི་བསམ་ཚུལ་ད་རེད་མ་རེད། འདི་རྩ་ཆེ་ཤོས་རེད་འདུག་བསམ་ཡས་བྱས་བ། དགེ་རྒན་ཅིག་བྱས་སོང་ན་འདིའི་བརྒྱུད་བྱས་ནས་ད་ཅིག་སྤུ་གུ་མང་པོ་ཞིག་ཐོན་ཡོང་གི་རེད། རེད་མ་རེད། ང་གཅིག་པུ་མ་རེད། དགེ་རྒན་རེད་མ་རེད། ངའི་རྗེས་ལ་དགེ་རྒན་གཞན་པ་སླེབས་ཡོང་གི་ཡིན་ནའི་ངེད་ཀྱིས་འདི་ལ་ཏོག་ཙམ་ཅིག་ད་ཡོད་ར། ངེད་ཀྱི་འབྲས་བུ་འགྲོ་ཞིག་འདིའི་སྒང་ལ་དགེ་རྒན་གཞན་པ་ཅིག་འབྲས་བུ་ཏོག་ཙམ་སྤུངས། འབྲས་བུ་ཏོག་ཙམ་སྤུངས། གང་ལྟར་མ་འོངས་པ་ལ་རེད་བ། ཅིག་ཁ་ལོ་བ་ད་ང་ཚོའི་བོད་པའི་ནང་ལོགས་ལ་ག་རེ་དགོས་ཀྱི་ཡོད་ནའི་ཤེས་ཡོན་དགོས་ཀྱི་འདུག་ཤེས་ཡོན་ཡོད་མཁན་དགོས་ཀྱི་འདུག་ནའི་ཤེས་ཡོན་ཡོད་མཁན་བཟོ་མཁན་དེ་དགེ་རྒན་རེད་དོ། དེ་འདྲས་རེད་འདུག་བསམ་བྱས་ནས་ངས་དངོས་གནས་ཁོ་ར་བསམ་བློ་ང་ཆུང་ཆུང་སྐབས་སུ་ཆུང་ཆུང་ལ་འཛིན་གྲྭ་བདུན་པ་བརྒྱད་པ་སླེབས་སོང་བ། ང་དེ་འདྲས་ཅིག་ད་བྱེད་དགོས་བསམ་བསྡད་ཡོད། ནི་ང་ཏག་ཏག་ཁོ་ར་འདུག་བྱས་ནས་དགེ་རྒན་འོས་སྦྱོང་ཡང་འགྲོ། དགེ་རྒན་འོས་སྦྱོང་ཡག་པོ་ཐོན་སོང་བ། ཐོན་བྱས་ནས་ང་འདུག་བྱས་ནས་དགེ་རྒན་བྱེད་གོ་སྐབས་ཡང་རག་གོ་སྐབས་དེ་ད་ད་ག་རང་ཅག་རེད་དགོས་ཟེར་ན། ནང་ལ་རང་ཅག་སུ་སླེབས་རེད་མ་རེད། བོད་ཁྱིམ་གྱི་ང་འདི་གམ་སྲིད་ད་པད་ཁོ་ར་ འཛིན་གྲྭ་12་བར་དུ་ཆ་ཚང་ཞིག་ཨ་ནི་དེ་ནས་མཐོ་སློབ། ཨ་ནི་དེ་ནས་མཐོ་སློབ་ཚར་བ་དང་ཡང་རང་ཅག་དགེ་རྒན་ད་ཡར་ཞུ་དུས་ཙམ་པ་ཨ་ནི་དགེ་རྒན་གནས་བསྡད་དོ། ཨ་ནི་ལས་ཀ་ད་ག་རང་བྱེད་དུས་ཙམ་པ་དཔེ་སྐལ་བ་བཟང་པོ་ཡིན་ལགས། ལགས་སོ། ད་འདི་སོང་དུས་ད་ལྟ་རྒན་ལགས་དགེ་རྒན་གྱི་ཕྱག་ལས་གནང་ནས་ཨ་ནི་ལོ་ག་ཚོད་འགྲོ་གི་ཡིན། ད་ལོ་ཏག་ཏག་བར་ཀུ་ས་ལ་ང་ལོ་25་འགྲོ་གི་ཡོད་རེད། ལོ་25་འགྲོ་དུས་ཙམ་པ་ང་ཚོ་ཁ་ཡོད་ན་ད་ཅིག་ལོ་20་འགྲོ་དུས་ཙམ་པ་ང་ཚོ་ཐང་ཀ་ཅིག་ཡོད་རེད། ད་འདི་ཡི་སྤྱིར་བཏང་རྒྱ་གར་ཡོང་དགོས་ར་འགྲོ་སྟངས་ཅིག་རེད་དོ། ཁོ་ལོ་20་གི་ཞབས་ལོ་20་ཟེར་ནས་ཡང་ཁོ་རྩ་ཆེན་པོ་ཞུ་རྩིས་ཀྱི་འདུག་དེ་ནས་ཞབས་ལོ་25་ཟེར་ནས་ཡང་ཁོ་ཚོ་ཡི་འདུག་བྱས་ནས་ཡང་རྩ་ཆེན་པོ་རྩིས་བྱས་ནས་ཡང་ག་རེ་ང་ཚོ་ལ་འདུག་བྱས་ནས་ཤེས་རིག་ལས་ཁུངས་ནས་ཐང་ཀ་ཅིག་ཡོད་རེད། སོང་ཙང་ང་ད་ལོ་ལོ་25་ཏག་ཏག་འགྲོ་གི་ཡོད་ལགས། ལགས་སོ། ཡ་ད་འདི་གསུང་དུས་ཙམ་པ་རྒན་ལགས་ཀྱིས་ལོ་25་TCV་ལ་ཞབས་ཕྱི་ཞུས་ཡོད་རེད། ད་འདིའི་ནང་ལོགས་ལ་ཡ་ཅིག་རྒན་ལགས་ཀྱིས་ག་རེ་གསུངས་རེད་ཅིག་ཨོ། དཔེ་ཆ་བཞག་ན་ད་ང་ཚོ་ཤེས་ཡོན་གྱི་སྒྲོམ་གཞི་བརྗོད་རོགས། ད་དཔེ་ཆ་བཞག་ན་རྒན་ལགས་ཅིག་1990་ནང་ལོགས་ནས་འདུག་བོད་ཁྱིམ་འཛུལ་རེད། རེད། ཨ་ནི་ད་ད་ལྟ་2024་རེད། ཡང་ང་ཚོ་ཁྱོན་ཡོངས་ཀྱི་སྤྱིར་བཏང་གི་ཤེས་ཡོན་སྒྲོམ་གཞི་འདི་སྒང་ལ་རྒན་ལགས་ཀྱི་བསམ་ཚུལ་ག་རེ་ཡོད་ན། ང་ཚོའི་སྐབས་དབྱིན་ཇི་དེ་ལ་དོ་སྣང་ཤུགས་ཆེན་པོ་བྱེད་ཤག་རེད་བ། ཁོ་རྒྱུ་མཚན་འདུག་ཁ་ཅིག་འདིའི་སྐབས་སུ་ང་ཚོ་དགོས་མཁོ་མང་པོ་ཞིག་དབྱིན་ཇི་ནང་དགོས་བསྡད་འདུག་ཁ་ཅིག་ན་ང་ཚོ་ད་ཅིག་ལས་བྱེད་པ་མང་པོ་ཞིག་དགོས་ཀྱི་ཡོད་རེད། དགེ་རྒན་མང་པོ་ཞིག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སློབ་གྲྭ་ཡིན་པ་ཡིན་ནའི་རེད། ག་པར་འགྲོ་བ་ཡིན་པ་ཡིན་ནའི་ང་ཚོའི་གི་ཡིག་ཆ་མང་པོ་ཅིག་ཁོ་དབྱིན་ཇི་ནང་ལ་ཡིན་དུས་ཙམ་པ་ཨ་ནི་དབྱིན་ཇི་ཤེས་མཁན་མང་པོ་ཞེ་པོ་ཅིག་དགོས་ཡས། ད་ག་ནས་སོ་སོ་རྐང་པ་ལངས་ཡས་དེ་ཏོག་ཙམ་དབྱིན་ཇི་ཏོག་ཙམ་ཡག་ག་ན་ཏོག་ཙམ་ཁ་ལོ་མགྱོགས་པ་འགྲོ་གི་ཡོད་དུས་ཙམ་པ། དུས་ཙམ་པ་ང་རང་གི་ཚོར་བ་ག་རེ་ན་དབྱིན་ཇི་ལ་ཡང་ཏོག་ཙམ་དོ་སྣང་ཤུགས་ཆེན་པོ་བྱེད་པ་གཅིག་པོ་མ་ཡིན་པ་ད་སྔོན་མ་སྔོན་འགྲོ་ནས་གཞི་ནས་དབྱིན་ཇི་ཡོད་རེད། ད་ཕྱིས་སུ་ད་སྒྲོམ་གཞི་ཤུགས་ཆེན་པོ་ཞིག་ག་རེ་འགྲོ་ན་ཤེས་ཡོན་སྲིད་བྱུས་གསར་བ། ཤེས་ཡོན་སྲིད་བྱུས་གསར་བ་དེ་ད་ང་ཚོའི་བོད་པའི་སློབ་གྲྭ་ནང་ལོགས་ད་འགོ་བཙུགས་ནས་མང་པོ་དཔེ་འགྲོ་གི་ཡོད་རེད་བ། འགྲོ་དུས་ཙམ་པ་འདི་གི་ཁེ་བཟང་ག་རེ་འདུག་ན་ད་ལྟའི་སྤུ་གུ་དེ་ཚོ་ལ་ག་རེ་ཞིག་འདུག་ད་དངོས་གནས་ཁོ་ར་སོ་སོ་རང་གི་སྐད་ཡིག་འདི་ད་ཁོ་ར་ད་གཞི་རྩ་བརྟན་པོ་ཞིག་ཡོད་པ་རེད་མ་རེད། འདི་ད་ག་ལབ་དགོས་རེད་ཅིག་འཆར་གཞི་ཡག་པོ་ཡོད་པ། འཆར་གཞི་ཡག་པོ་གཅིག་པོ་མ་ཡིན་པ་འདི་ཡར་འགྲོ་ཡས་ཡོད་པ་ཟེར་ན་རྒྱལ་བ་སྲས་པོ་དེ་རེད་མ་རེད། ཨ་ནི་འདི་འདྲས་ཡོད་དུས་ཙམ་པ་ད་སྤུ་གུ་མང་ཆེ་ཅིག་རུ་ཞིག་ད་ག་ལབ་དགོས་རེད། བོད་ཡིག་ཀློག་ཡས་རེད། བོད་ཡིག་བྲིས་ཡས་རེད། བོད་ཡིག་རྩོམ་བྲིས་ཡས་རེད། ཨ་ནི་འདི་འདྲས་ལ་ཡང་ཏོག་ཙམ་ཅིག་ག་ལབ་དགོས་རེད། ང་ལ་ནི་རྦད་དེ་ཡག་ག་འདུག་ང་ཚོ་སྔོན་མ་འདི་གམ་མེད་བསམ་བསམ་རུ་ཞུས་ད་ཚོད་དཔག་ད་ཞུ་ཐིག་མི་འདུག་ལོ་ཞུ་འགྲོ་ཚར་བ། ཡིན་པ་ཡིན་ནའི། འཛིན་གྲྭ་12་ཐོན་དུས་ཙམ་པ་དེ་ག་འདྲས་ཞུས་ན་ད་ལྟ་སྤུ་གུ་དེ་ཚོ་ད་ཤེས་ཡོན་སྲིད་བྱུས་གསར་བ་དེ་སླེབས་བྱས་ནས་ཡང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བ་དེ་ད་ཤེས་ཡོན་སྒྲོམ་གཞི་ནང་ལ་ཤུགས་ཆེན་པོ་འགྲོ་བཞིན་འདུག་དཔེ་ཆ་བཞག་ན་འཛིན་གྲྭ་ལྔ་པ་ད་འཛིན་གྲྭ་བདུན་པ་བརྒྱད་པ་ཙམ་ཆགས་ཡོད་རེད། བརྒྱད་པ་མན་ཆད་ཚང་མ་ད་མང་ད་དབྱིན་ཇི་མ་གཏོགས་ཚང་མ་བོད་ཡིག་རེད། ད་ཡིན་དུས་ཙམ་པ་ད་ཁེ་བཟང་ག་ཚོད་རག་རེད་ཟེར་ན། རེད་མ་རེད། སོ་སོ་རང་གི་ད་ཅིག་སྐད་རང་རེད། འདི་ཡས་ཅིག་སྐད་རྒྱག་ཡས་གཅིག་པུ་མ་ཡིན་པ་བྲིས་ཡས་ཀློག་ཡས་ཨ་ནི་ཕ་གི་བྲིས་ཡིན་དུས་ཙམ་པ་དེ་ཚོ་དཔེ་མ་འོངས་པ་ལ་ཞེ་པོ་ཁེ་བཟང་རེད་དོ། ད་ད་ལྟ་རུ་ཆ་བཞག་ན། འདིའི་སྐབས་སུ་ངས་ནོར་འཁྲུལ་རེ་རྩ་བ་ཉིད་ཞུས་མེད། ང་ཚོ་འཛིན་གྲྭ་12་མ་ཚོ་ལ་འཛིན་གྲྭ་ག་ལབ་དགོས་རེད། ད་བོད་ཡིག་སྦྱང་ཡས་རག་ཡོད་མ་རེད། སྦྱང་ཡས་མ་རེད་གསུངས་པ་འགྲོ་ས་མེད་པ་མ་རེད། ཝཱ་ར་ཎ་སི་ཡོད་རེད། ཡིན་པ་ནི་ད་ལྟ་ནང་བཞིན་རེད་བ། ཏཱ་ལའི་བླ་མ་མཐོ་སློབ་ཡོད་པ། ས་རཱ་མཐོ་སློབ་ཡོད་པ། མཚན་ཉིད་མཐོ་སློབ་དེ་འདྲའི་མང་པོ་སྤེལ་དུས་ཙམ་པ་དུས་ཙམ་པ་ཞེ་པོ་གལ་ཡོད་མ་རེད། ང་ཚོ་བྱེད་འདོད་ཡོད་པ་ཡིན་ནའི་སྦྱང་འདོད་ཡོད་པ་ཡིན་ནའི་སོ་ད་མང་ཆེ་ག་རེ་རྒྱ་གར་གྱི་མཐོ་རིམ་ལ་འགྲོ་དགོས་ཡོད་ར། སོ་འདི་འདྲའི་གི་ག་ལབ་དགོས་རེད། ཅིག་ག་ལབ་དགོས་རེད། སྤུ་གུ་མང་ཆེ་ཞིག་ཀུ་སང་ལྟ་ད་གི་ར་རེད་བ། 90་ལ་ཐོན་རྒྱུ་དང་90་རྗེས་ལ་ཐོན་རྒྱུ་དེ་ཚོ་ཏོག་ཙམ་ཅིག་ག་རེ་དབྱིན་ཇི་དེ་ཚོ་ཏོག་ཙམ་ཡག་ག་རོ་བརྗོད་རེད། བོད་ཡིག་དེ་ཏོག་ཙམ་ཞན་པ་རོ་རེད། ང་རང་མཐོང་བསྡད་འདུག་ར། ཡིན་ནའི་ད་ཚང་མ་ངེད་ཀྱི་ད་ཨིན་འདྲ་རེད་ད་ལབ་ཡ་ཡོད་མ་རེད། ཡིན་ནའི་ང་རང་འགྲོ་ཆ་བཞག་ན་སོ་སོ་དོ་ད་འགྲོ་ཆ་ན་དེ་འདྲའི་འགྲོ་ཅིག་དེ་འདྲའི་རྒྱུ་རྐྱེན་རེད་བསམ་གྱི་འདུག་ལགས། ལགས་ལགས། ད་འདི་གསུངས་དུས་ད་ལྟ་རྒན་ལགས་ཀྱི་མི་ཚེ་མང་ཆེ་དེ་བོད་ཁྱིམ་ནང་ལོགས་སྐྱེལ་བ་རེད། དེ་ལབ་དུས་རྒན་ལགས་ཡ་བོད་ཁྱིམ་ལབ་ཡ་དེ་རྩ་ཆེ་ལོས་ཡིན་ནམ། བོད་ཁྱིམ་ལ་ད་ཧ་ལས་པའི་རྩ་ཆེན་པོ་ད། ད་ག་ཅིག་མེད་པ་དངོས་གནས་ཁོ་ར་བོད་ཁྱིམ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད་བ། ད་དེ་ལ་དངོས་གནས་ཁོ་ར་ད་ཕ་མེས་ཀྱི་ཕ་ནི་ད་བོད། བོད་ནི་འདུག་བྱས་ནི་ས་མཚམས་ད་འདུག་བྱས་ནི་ཚང་མ་དེ་དཔེ་ཁོ་ར་སོ་སོ་ཤེས་ཡོན་ད་རྩ་ཆེ་ཤོས་དེ་ར་བ་ད། རེད་མ་རེད། གྱོན་ཡས་བསྡད་ཡས་དེ་ཚོ་ད་ཕ་མེས་ཡིན་ནས་བྱེད་ཐུབ་ཡིན་པ་ད་དེ་ཚོ་ཤེས་ཡོན་ལས་དེ་ཕ་མེས་ཀྱིས་སྤྲད་ཐུབ་མི་འདུག་ཤེས་ཡོན་ཆ་ཚང་ཅིག་ར་མི་ཚེ་ཆ་ཚང་ཅིག་ཧྲ་ཏག་ཏག་ཏག་ཁོ་ར་བཟོས་ནས་སྤྲད་པ་ན་ཅིག་ང་ལ་སྤྲད་ར་བ། འདི་འདྲའི་འདི་འདྲའི་འགྲོ་འོར་ད་པ་ལམ་ཁ་ཚང་མ་སྟོན། སྟོན་མ་གཅིག་པོ་མ་རེད། ཡང་སོ་སོ་ཡིན་པ་ཡིན་ནའི་སོ་སོའི་ནང་ལ་རང་ཅག་གླིང་གི་གྲུ་སོང་ཙང་ཨ་ནི་རྒན་ལགས་ང་ཅིག་ལས་ཀ་ཞིག་དགོས་ཡོད། འདི་འདྲ་ཞིག་ལས་ཀ་ཞིག་རག་གི་རེད་པས་ཟེར་ཙམ་པ་ཁོ་ཕ་གིར་ད་ལག་འཁྱེར་ཅིག་ཐོན་ཡོད་རེད། ཐོན་དུས་ཙམ་པ་ཏག་ཏག་ཁོ་ར་དེ་ལ་བེད་ཁོ་ར་ལས་ཀ་ཅིག་རག་སོང་ཙང་ངེད་ཀྱིས་ད་འདི་ནང་རང་འགྲོ་ཅིག་རེད་ཤག་སོ་སོ་རང་གི་ཨ་ནི་དེ་སློབ་སྦྱོང་བྱེད་ས་དེ་རྡ་སྟེང་བྱས། ཨ་ནི་ལས་ཀ་བྱེད་ས་དེ་རྡ་སྟེང་ཙམ་པ་ད་འདི་ལས་རྩ་ཆེ་ད་ཅི་ཤེས་རེད་མ་རེད། སོང་ཙང་ང་རང་ཡིན་པ་ཡིན་ནའི་ད་ལྟ་འགན་ཅིག་ཡོད་རེད་རོ། ངས་ག་དུས་ནས་ཞུ་གི་ཡོད། ད་ལྟ་ཡིན་པ་ཡིན་ན་ང་རང་འགྲོ་ཆ་བཞག་ན་ང་རང་ཚོར་བ་རེད། འདི་འགན་བྱས་ཏེ་རེད་མ་རེད། ཞབས་ཕྱི་རེད་ཞུ་ཅིག་ང་ཞུ་ཐུབ་ས་མ་རེད། ཡིན་ནའི་ཆུ་ཚོད་4པའི་རྗེས་ལ་ངས་ལས་ཀ་དེ་ཐེ་བ་བྱེད་ན་དེ་ང་རང་ཞབས་ཕྱི་ཡིན་བསམ་གི་བསྡད་ཡོད། སོང་ཙང་འདི་འདྲའི་ཅིག་ད་ང་གཅིག་པུ་མ་རེད། ལས་བྱེད་མང་པོ་དཔེ་བྱེད་མཁན་ཡོད་རེད། བསམ་བློ་ད་ག་རང་ཡོད་རེད་བསམ་གི་འདུག་རེད་བ། སོང་ཙང་སོ་སོ་ཡིན་པ་ནས་གཙང་མ་གཙང་རྐྱང་སོ་སོའི་ནང་ཅིག་བསམ་ཚར་རེད་བ། ད་ག་ནང་བཞིན་ཅིག་འཛིན་གྲྭ་གྲོལ་ནས་འདུག་འགྲོ་བ་ཡིན་པ་ནས་ངའི་སྐྱེ་དམན་ད་ཁྱིམ་ཚང་ཨ་མ་ལགས་རེད། ཡང་ཁྱིམ་ཚང་ནང་ལ་སྤུ་གུ་རང་ཅིག་ཐུག་ཡ་ཡོད་རྒྱུ། ཡང་འདི་ཚོ་ལས་ང་ཚོ་ཤེས་ཡོན་དེ་སིས་ཕན་ཐོགས་ཡ་ཡོད་རྒྱུ། དེ་འདྲ་ཡིན་དུས་ཙམ་པ་བོད་ཁྱིམ་འདི་ཁོ་ཚོ་རང་གི་དཔེ་མ་སྲིད་རྩ་ཆེན་པོ། ད་ང་རང་ནང་རང་ཡིན་བསམ་གི་འདུག་ལགས། དེ་འདྲ་ཞིག་དཔེ་རྩ་ཆེན་པོ་ཡིན་ལགས། ལགས་ལགས། ད་འདི་གསུངས་དུས་ད་ལྟ་རྒན་ལགས་ཀྱིས་ད་གིན་འདི་སྔོན་ལ་གསུངས་སོང་། ཅིག་ཆུང་དུས་ཕ་མ་མཉམ་དུ་བསྡད་ཡ་མ་རག་པའི་རྐྱེན་གྱིས་ཨ་ནི་སེམས་ཁམས་ཕྱོགས་ལ་ཅིག་སྐྱོན་ཤུགས་ཆེན་པོ་ཅིག་ཐེབས་པ་དང་། ད་ག་ནང་བཞིན་ཅིག་ད་དེའི་སྐབས་སུ་ཅིག་བསྡད་ཡ་རག་ཆོག་ག་བསམ་པའི་བསམ་བློ་ཤུགས་ཆེན་པོ་ཅིག་འཁོར་ཡོད་རེད། དེ་ཡིན་དུས་ཙམ་པ་ཡང་སྔོན་མ་ང་ཚོ་ཅིག་བལྟས་པ་ཡིན་པ་ནི་སྤུ་གུ་མང་པོ་ཅིག་ལ་དེ་འདྲ་བྱུང་ཡོད་རེད་བ། རེད། ད་དེང་སང་ང་ཚོ་གཞོན་སྐྱེས་ཚོས་ཀྱི་ལབ་ཡ་དེ་མ་སོང་ན་ཊོ་རོ་མ་ལབ་ནས་ཁོ་ཚོ་ཤུགས་ཆེན་པོ་བེད་སྤྱོད་བྱེད་ཀྱི་འདུག་རེད། དེ་ལབ་དུས་ད་རྒན་ལགས་ཀྱིས་འདིའི་སྒང་ལ་ཡ་ཅིག་ཚོར་བ་དེ་ད་ཚོར་བ་དེ་ནས་བྲལ་ཡ་ཆེད་དུ་རེད་བ། ག་འདྲས་བྱས་ཡིན་ན། ད་ཊོ་རོ་མ་དེ་ནས་མར་ཐོན་དགོས་རེད་བ། རེད་རེད། ལགས། ཊོ་རོ་མ་དེ་ནི་ད་ལས་སླ་ད་ཐོན་ཐུབ་ས་མ་རེད། ཁོ་ཚོ་ཊོ་རོ་མ་ལབ་དུས་ཙམ་པ་ད་ངེད་ཀྱི་ཊོ་རོ་མ་དེ་འདྲས་རེད་ཤག་པཱ་ལགས་དང་སོ་སོའི་ཕ་མ་མཉམ་པོ་ད། རེད་མ་རེད། ཨ་ནི་འདི་རྗེས་ལ་སྤུན་ཀྱག་ཚོ་རེད་བ་ད། དང་པོ་སོ་སོའི་ཕ་མ་མཉམ་པོ་བསྡད་དགོས་རག་ཡོད་མ་རེད་བ་ཞེ། ད་ལོ་6་7་ཞིག་བསྡད་རག་རེད། འདི་རྗེས་ལ་འདི་སྐབས་སུ་ཆུང་ཆུང་རེད། འདི་རྗེས་བསྡད་མ་རག་དུས་ཙམ་པ། ང་གཉིས་བར་ལ་བརྩེ་བ་འབྱོར་བ་འདི་ཐག་རིང་རིང་རིང་ཅིག་གང་འཚམ་ཅིག་ནི་དྲན་པ་ཁོ་གསོས་མི་འདུག་འདི་ཚོ། ཕ་མ་ཡོད་ད། ཕ་མ་ལ་ཁ་པར་བཏང་ཡང་དྲན་པ་གསོ་གི་མ་རེད། ཡི་གེ་བཏང་ཡང་དྲན་པ་གསོ་གི་མ་རེད། ཅིག་ད་ཅིག་ད་དུ་བ་ཅིག་ཧོབ་རྒྱག་ཧོབ་རྒྱག་ཅིག་ལ་རེད་བ། ཅིག་ན་རླུང་རྟ་རུ་གཞུ་རྒྱུ་ནས་ཅིག་འགྲོ་ངེས་ཤིག་འདུག་ལབ་ན་ད་དེ་འདྲ་བྱུང་། དེ་འདྲས་ཡིན་དུས་ཙམ་པ་དེ་ཚོ་ཊོ་རོ་མ་ཞེ་དྲག་ཚོ་རེད་དོ་དེ་ཚོ། ད་ད་ལྟ་ཡིན་ན་ཕ་མ་ཡོད་རེད། རེད་མ་རེད། ཁ་པར་བཏང་ན་བཏང་ཆོག་ཆོག་ད་ཡོད་མ་རེད། ཡིན་པ་ཡིན་ན་དེང་སང་འབྲེལ་བ་བྱེད་ན་ད་བྱེད་དོ། དེ་འདྲས་ཡིན་པ་ཡིན་ན་ག་རེ། ང་གཉིས་གཉིས་ཀྱི་བརྩེ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱུན་རིང་པོ་ཞེ་པོ་ཅིག་ཁ་བྲལ་ཡོད་སོང་ཙང་། འདི་ལམ་སང་གླེང་མི་འདུག་ད་འདི། འདི་ཐུག་མི་འདུག་ཨ། འདི་གཅིག་པ་གཅིག་ཕ་མ་ལ་འདུག་འདི། ཕ་མས་ང་ཞེ་པོ་ཞེ་པོ་ཅིག་ག་རེ། ད་སྙིང་རྗེ་ད་རྒྱ་གར་ལ་འདུག་འགྲོ་རེད། ཁོ་རང་རེད་མ་རེད། ད་ཕ་གིར་ཁོ་རང་འཚོ་བ་སྐྱེལ་བསྡད་ཡོད་རེད་མ་ཚོ། ཁོ་རང་གི་སྤུ་གུ་གཉིས་པ་འདི་ནང་བཞིན་ནི་ང་ལ་འདི་ག་ས་མི་འདུག་ཨ། ཁ་ཅིག་ང་གཉིས་གཉིས་པཱ་ལགས་དང་ང་གཉིས་གཤིབ་ཡོད་མ་རེད་བ། མི་དུས་ཙམ་པ་ང་གཉིས་ཀྱི་བརྩེ་བ་དེ་དུས་ཙམ་པ་འདི་ད་དུས་ནས་གནས་འདི་དང་སྙིང་རྗེ། ངེད་ཀྱིས་ད་སྐད་ཆ་གཅིག་བཤད་ན་སྡུག་ཅག་རུ་ཡིན་གྱི་རེད་བ། སྐད་ཅིག་ཁ་ལོ་རེད། ཅིག་ཕ་མ་ཅིག་ཏོག་ཙམ་ཅིག་ན་གི་ཡོད་ས་རེད། ཕ་མ་ཏོག་ཙམ་ཅིག་ཁ་ལོ་རེད། ཁྱེད་རང་ཐུག་འདོད་ཡོད་ས་རེད་ལབ་ཙམ་པ། ང་ཚོ་ལ་ཚོར་བ་ཞེ་པོ་ཅིག་གང་ཡང་མི་འདུག་ཨ། ཅིག་གཞན་པ་ཅིག་ཡོད་བསྡད་དེ་ཡོད་ན་ད་པད་ཀོ་ལམ་སང་རྒྱུག་ནས་འགྲོ་གི་འདུག་ཨ། རེད་མ་རེད། འདི་མེད་དུས་ཙམ་པ་ད་འདི་ཚོ་ཊོ་རོ་མ་ཤུགས་ཆེན་པོ་རེད་འདུག་ཨ། ཨ་ཙི་ལ་མེད་རེད་མ་རེད། འདི་འདྲས་ཀྱི་སྙིང་རྗེ་ད་དངོས་གནས་བྱས་ན་ངའི་ངོས་ནས་པཱ་ལགས་ལ་ཤུགས་ཆེན་པོ་ཅིག་ཁ་པར་བཏང་འབྲེལ་བ་བྱས་བྱེད་དགོས་ཡོད་རེད་མ་རེད། ད་ཡིན་ནའི་ང་ཚོ་རྒྱུན་རིང་པོ་ཞེ་པོ་ཅིག་རེད་བ། ད་ལོ་10་15་དེ་འདྲ་མ་རེད་ཡ། ལོ་20་25་དེ་འདྲ་ང་ཚོ་འདི་འདྲས་ལྷག་བསྡད་ཡོད་ཙམ་པ་ད་འདི་ཚུར་ཅིག་དཀའ་བའི་ཁག་པོ། པཱ་ལགས་ཡིན་པ་ཡིན་ན་སྙིང་རྗེ་གཅིག་པ་གཅིག་རྐྱང་ལ་མི་ཅིག་རེད་ཁོ་རང་། ཁོ་ཡིན་ཙམ་པ་ང་ཡི་ང་པཱ་ལགས་ནང་ནས་མར་འདུག་སེ་མར་ཁ་ལོ་རེད་ད། ནང་ནས་ཐོན། པཱ་ལགས་དེ་སྐྱེལ་ཚར་བའི་གཞུག་གུ་ལ་རྒྱུན་ནས་ཐུག་མི་འདུག་བསམ་པ། ད་དེ་འདྲས་ཞིག་རྒྱུན་རིང་པོ་བཞུགས་འགྲོ་ར། ཨ་ནི་པཱ་ལགས་ད་ཅིག་ཡོད་ས་མེད་བསམ་བློ་ཅིག་མེད་ཚོ་ཞུ་ཞིག་ཡོད་ས་མ་རེད་སྙིང་རྗེ། འོ་དེ་འདྲས་འགྲོ་རེད་ཤག་ལགས་ལགས། ད་དེ་ནས་གཅིག་ད་གིན་རྒན་ལགས་ཀྱིས་དེ་གསུངས་སོང་། གཅིག་ཕ་མས་དེ་ནས་བསླབ་བྱ་ལེན་ཡ་མང་པོ་བརྗོད་དུས་མཉམ་དུ་ཡོད་པ་ཡིན་པ་ཡིན་ན། རེད། ཨ་ནི་གཅིག་ཐུགས་ཕན་ཆེན་པོ་ཞིག་གསོས་ས་རེད། དེ་ལས་དུས་ད་ལྟའི་ཆ་ལ་གཅིག་བོད་པ་སྤྱི་ཡོངས་ཀྱི་བཙན་བྱོལ་ནང་ཡོད་མཁན་སྤྱི་ཡོངས་ཀྱི་གནས་སྟངས་དེ་ཏིས་ཡར་ཕྱིན་རྗེས་ད་སྤུ་གུ་མང་པོ་ཅིག་ཕ་མ་མཉམ་དུ་ཡོད་རེད་བ། རེད། དེ་ལས་དུས་དམིགས་བསལ་གྱི་ད་ལྟ་ང་ཚོ་ཉེ་ཆར་ཅིག་སམ་མར་སི་ཀུལ་སྤུ་གུ་དེ་གའི་དེ་ལས་དུས་ཁོང་ཚོ་ལ་དྲི་བ་དྲིས་ལན་བྱེད་དུས་ད་ག་རང་ལས་དོ་ཕ་མ་གིས་ཅིག་སོ་སོའི་ལོ་རྒྱུས་དེ་མ་ཤེས་ཡས་བྱོས་རོགས། ཅིག་བྲེལ་ལས་ཀྱི་ལ་ད་དུས་ཤོར་རེད་རེད། ན་ག་ནས་དེ་གསུངས་དུས་ཙམ་པ་རྒན་ལགས་ཀྱི་བསམ་ཚུལ་བྱས་ན་ཕ་མ་ཚོ་གི་འགན་འཁྱེར་བའི་ངོས་ནས་རེད་བ། ད་སོ་སོ་མི་ཚེ་ག་འདྲས་བྱུང་སོང་དེ་སྤུ་གུ་ལ་ཤེས་དགོས་ཡས་དེ་ག་ཚོད་གལ་ཆེན་པོ་མཐོང་གི་ཡོད་ན། ང་ཚོའི་གི་ཅིག་སོ་སོའི་ལོ་རྒྱུས་འདི་སྙན་པོ་ཞེ་པོ་ཅིག་ཡོད་རེད་ད། ཡིན་ནའི་འདི་བཤད་པའི་ལ་ད་ག་སེ་མིན་པ་བཤད་རེད་བ་མ་ར། ཁོ་ཆ་ཤས་ཅིག་བཤད་ན་ད་དཔེ་མ་སྲིད་གལ་ཆེན་པོ། ཧ་ལས་པ་གལ་ཆེན་པོ་རེད་བ། འདིའི་མཉམ་པོ་རང་བཞིན་མེད་ཀྱི་ང་ཚོའི་ག་རེ་སོ་སོའི་གི་ལུང་པ་དང་སོ་སོའི་གི་ཨ་ནི་ལུང་པ་དེ་ག་འདྲས་ཤོར་ཡོད་མེད་དང་སོ་སོའི་དཀའ་ལས་ག་འདྲས་བརྒྱབ་ཡོད་མེད། ཁོ་རང་ཕ་མ་གི་ཕ་མ་ཚོ་དཀའ་ལས་ག་འདྲས་བརྒྱབ་མེད་དེ་ཚོ་ཚང་མ་རང་བཞིན་མེད་ཐོན་ཡོང་གི་འདུག་བ། ཡང་མཚམས་གཅིག་བཞག་ཡང་གཅིག་བཤད་དེ་ཚོ་ཧ་ལས་པ་གལ་ཆེན་པོ་རེད་ཤག་སྤུ་གུ་ཁོ་རང་ག་བ་ནས་ཡིན་མེད་བརྗོད་རོགས། ཁྱེད་རང་དངོས་གནས་བྱས་ན་འདི་ནས་རེད་ད། ཅིག་ཡོད་རོགས། རྩ་བ་དེ་ཁྱེད་རང་འདི་ནས་བཙུགས་རེད། འདི་ཧ་གོ་དེ་ད་ཧ་ལས་པ་གལ་ཆེན་པོ། ད་ག་ནང་བཞིན་གྱི་ང་ཚོ་མི་རྒན་པ་གིས་བཤད་དུས་ཙམ་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་ག་ལབ་རེད། སོ་སོའི་སྤུ་གུ་དེ་ཅིག་སོ་སོ་ཅིག་ལ་འགྲོ་གི་ཡོད་ནའི་རེད། སྤུ་གུ་ཁྲིད་དེ་ཧ་ལས་པ་གལ་ཆེན་པོ་རེད་ཤག་རེད་མ་རེད། ང་ཚོ་མཚམས་མཚམས་བཤད་ཚུལ་ཡོད་རེད། འདི་མི་རྒན་པ་སྐད་ཆ་ཁོས་ཕར་རྒྱུག་ལས་བྱོས་རྩ་བ་ཉིད་ནས། ཕ་མ་མཉམ་པོ་རེད་བ། མི་རྒན་པ་སྐད་ཆ་བཤད་དུས་ཙམ་པ་ནས་ཁོ་ཚོ་ཉན་གི་ཡོད་ན་ཉན་བཅུག་ཡོད་ཞེས་བ། དེ་ནས་ཞུ་བཤད་དོ། སྤུ་གུ་དེ་ཞུ་ཞིག་ད་ག་ནང་བཞིན་ཕྱི་སོ་གཅིག་འགྲོ་གི་ཡོད་ན་སྤུ་གུ་དེ་རན་པ་མེད་བ། ད་རན་པོ་ཞུ་ད་ཆི་ད་མེད་ན་ད་ རན་པོ་མེད་ན་ད་མ་ཁྲིད་རོགས། ཡིན་ནའི་འདི་འདྲས་ད་འགྲོ་མ་རོགས། ད་ཆང་ཁང་ནང་ལ་ད་སྤུ་གུ་ཁྲིད་འགྲོ་མ་རོགས། སོང་ཙང་འདི་འདྲས་ལ་ཁྲིད་ཡས་དེ་ཚོ་ཡས་ཧ་ལས་པ་གལ་ཆེན་པོ་རེད་ཤག་ད་འདི་ཚོ་ངས་དེང་ཞུ་ཡས་དེ་རེད་གོ་ས་ལ། རེད་མ་རེད། འོ་འདི་ཚོ་ད་ང་ཚོ་ལ་བྱུང་མེད་སོང་ཙང་ང་ཚོ་འགྲོ་སྟངས་སྡོད་སྟངས་ཞེ་དྲག་ཤེས་ཀྱི་མི་འདུག་ད། ཁ་ཅིག་འདིའི་སྐབས་སུ་ད་སྤུ་གུ་ཞུ་ཅིག་རེད། ཁྱིམ་ཚང་ཨ་མ་ལགས་ཁྲིད་ཐུབ་ཡོད་མ་རེད། ལས་བྱེད་རྣམ་པ་ཚོ་ཁྲིད་ཐུབ་ཡོད་མ་རེད། རེད་མ་རེད། ད་འདི་ཕ་མ་གི་ལས་འགན་དུ་བརྩམས་པ་ད་འདིའི་གི་རྐྱེན་གྱིས་ད་ང་ཚོ་མཚམས་མཚམས་འགྲོ་སྟངས་སྡོད་སྟངས་ཅིག་ཡོད་རེད་བ། བྱེད་སྟངས་དེ་ཚོ་མ་ཤེས་ཡོད་བ། ང་ཚོ་སྲོལ་རྒྱུན་གྱི་ཇོ་བདག་སྙིང་རྗེ་མོ་དེ་ཚོ་འོ་དེ་འདྲ་རེད་ཤག་ལགས་ལགས། ད་འདི་གསུང་དུས་ད་ལྟ་རྒན་ལགས་ད་ཕྱག་ལས་གནང་དང་གནང་བཞིན་པ་རེད་བ། ད་འདི་ནང་ལོགས་ནས་སྤུ་གུ་ཐེབས་ཚ་ཤོས་ག་འདྲ་བྱུང་ཡིན་ན་རྒན་ལགས་མི་ཚེ་ནང་ལ། རེད་ད། གཅིག་བྱས། ད་ཐེབས་ཚ་ཤོས་ལ་ནས་འགྲིག་འདུག་ཟེར་ལ། ད་ང་ཚོ་ད་ཅིག་འཛིན་གྲྭ་ལྔ་པ་དྲུག་པ་ནས་ནི་ང་ཚོ་ཅིག་ད་ང་རང་གི་གྲོགས་པོ་ནང་ཁུལ་ལ་རེད་བ། ཨ་ནི་ཅིག་ཁྱིམ་ཚང་ནང་ལོགས་ནས་ཨ་ནི་སྣུམ་ཏོག་ཙམ་ཞིག་འཁྱེར། ཨ་ནི་ཤིང་ནགས་ཀྱི་ལ་ཕྱིན་བྱས་ནས་རེད་བ། ཨ་ནི་ང་ཚོ་གར་མ་བཀྲ་ཡ་བྱོས་རེད། ད་འདི་ཚོ་ངས་ཏོག་ཙམ་ཐེབས་ཚ་བོ་རུ་མཐོང་གི་འདུག་སྐབས། ཨ་ནི་འདི་སྐྲག་གིན་སྐྲག་གིན་ཨ་ནི་བྱེ་མ་འདི་འདྲས་བྱས། ཨ་ནི་འདི་མར་འཁྱེར་ཡོང་བྱས་ནས་ང་ཚོ་བཙོང་གི་རེད་བ། ཁ་ཅིག་ད་ཅིག་དངུལ་ཏོག་ཙམ་རག་ཅིག་འདུག་འདི་ཚོ་རྩེད་མོ་རེད་མི་འདུག་འདི་ཚོ་ཉེན་ཁ་ཆེན་པོ་རེད་འདུག་ད་ལྟ་བསམ་བློ་བཏང་དུས་ཙམ་པ་འདི་ཚོ་གཅིག་ནས་ད་ཅིག་བྱེད་སྟངས་ཁོ་རང་ནོར་བསྡད་རེད། ཨ་མ་ལགས་མ་དགོངས་པ་ཁོ་རང་ཞུས་ཡོད་མ་རེད། ཁྱིམ་ཚང་གི་སྣུམ་ཅིག་འཁྱེར་བྱས་ནས་ཤིང་ནགས་ཀྱི་ཤིང་ནགས་ཀྱི་ག་རེ་ཡོང་སྲིད་པ་རེད། མེ་འབར་ག་རེ་ཡོང་སྲིད་པ་རེད། དེ་འདྲས་ཀྱི་ཡ་ཅིག་ཨ་ནི་དེ་ནས་ཚུར་ཡོང་བྱས་ནས་ང་ཚོ་བཙོང་གི་ཡོད་རེད། རེད་བ། བཙོང་སྟངས་དེ་ཡ་ཁོ་རེ་ཡིབ་ནས་ཉན་བཙོང་སྟངས་སྙིང་རྗེ་མོ་ཞུ་བཙོང་གི་རེད། དེ་ཨ་ནི་འདིའི་གར་མ་བཀྲ་བའི་སྐབས་སུ་རེད་བ། ཨ་ནི་ཁ་རིང་ཐ་མག་བཏུང་ཡས་ཡིན་པ་ཡིན་ནའི་རེད། ཅིག་བི་རི་རོ་ཅིག་གང་ཅིག་ངས་བཏུང་ཡས་ཡིན་པ་ནས་འདི་འདྲས་འདི་འདྲས་འདི་འདྲས་བྱས་ན་ནི་མང་རུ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 ་བྱས་ན་ནི་འདི་འདྲས་ཀྱང་ཆགས་ཆགས་ངེས་འདི་འདྲས་ང་ཚོ་ཡོད་རེད་ད་འདི་འདྲས། སོང་ཙང་ང་རང་ཡིན་པ་ནས་འགྲོ་མྱོང་དེ་འདྲའི་སྐབས་སུ་རེད་མ་རེད། སོང་ཙང་དེའི་སྐབས་སུ་ད་འདི་ཚོ་ང་ཚོ་ཏོག་ཙམ་ད་ལྟ་བསམ་བློ་བཏང་ན་ཨ་ཙི་འདི་འདྲ་ད་དཔེ་ཐེབས་ཚ་བོ་ཞུ་བྱེད་དོ། གཅིག་མ་རེད། གཉིས་མ་རེད། གསུམ་མ་རེད། ཨ་ནི་ད་ཅིག་སྤུ་གུ་ཡོད་དུས་ཙམ་པ་ད་མང་རུ་མང་རུ་འགྲོ་ཡས་ཅིག་རེད་མ་རེད། དེ་འདྲའི་ད་ཐེངས་མ་མང་པོ་ཞིག་འགྲོ་དུས་ཙམ་པ་ཨོ་ད་འདི་ཚོ་དཔེ་ཐེབས་ཚ་རེད་འདུག་ད་འདི་ཚོ་ད་དཔེ་ཉེན་ཁ་ཆེན་པོ་རེད་འདུག་བསམ་ཡས་ཅིག་མེད། དེ་འདྲའི་ད་ཅིག་ང་ད་ལྟ་དྲན་གྱི་འདུག་ནའང་། ད་འདི་གསུང་དུས་ཙམ་པ་རྒན་ལགས་སྔོན་མ་ཡིན་པ་ཡིན་ན་ཅིག་སྤུ་གུ་གི་ས་མཚམས་བརྒལ་བ་དང་ཅིག་སྤྱོད་པ་ལོག་པ་དང་དེ་འདྲ་བྱས་པ་ཡིན་པ་ཡིན་ན་དེ་ལ་དཔག་པའི་སྔོན་མ་ཉེས་པ་དང་འདྲ་ཞིག་ཡོད་རེད། ད་དེང་སང་ཡིན་ན་ཡང་ལོགས་ཀ་ཅིག་ཡོད་རེད། རེད། འདི་ལ་དུས་རྒན་ལགས་ཀྱིས་ད་ང་ཚོ་བོད་པའི་སྤུ་གུ་འདི་བཅུན་ཡང་བཅུན་དགོས་རེད་བ། རེད། འདི་ལ་དུས་རྒན་ལགས་ཀྱིས་བཅུན་སྟངས་འདི་ག་འདྲ་ཅིག་བཅུན་ན་ཡག་པོ་ཡོད་བསམ་གྱི་ན། ཀུན་བཟང་ད་འདི་རེད། སྤྱིར་བཏང་མི་མཁས་དབང་དེ་ཚོས་གསུང་ཡང་གསུང་གི་ཡོད་རེད། ད་ང་ཚོ་ཉམས་མྱོང་ཅིག་བཤད་རོགས་ཞེས་ད་ལབ་ཀྱི་ཡོད་རེད་བ། སྐད་ཆ་བཤད་ན་ཡག་ཤོས་རེད་འདུག་ད་སྐད་ཆ་བཤད་དེ་ད་འདི་ལྷག་ཅིག་ད་དངོས་གནས་ཁོ་ར་རེད་བ། ད་སྤུ་གུ་རྒན་པ་ལ་ད་ག་རང་རེད། སྤུ་གུ་ཆུང་ང་ལ་ད་ག་རང་རེད། ད་ང་ཡིན་ནའི་སྤུ་གུ་ཆུང་ང་ལྟ་མཁན་སོང་ཙང་སྤུ་གུ་ཆུང་ང་ལ་ད་ག་རང་རེད་ད། སྤུ་གུ་གཅིག་དཀའ་ངལ་ཞིག་འཕྲད། སྤུ་གུ་གཅིག་འདི་འདྲ་བྱས་སོང་ན། སྤུ་གུ་དེ་ཞེད་བསྡད་ཡོད་རེད། སོ་སོ་ཡིན་ན་རླུང་ལངས་དུས་ཙམ་པ་གཉིས་ཆ་སྐད་ཆ་མ་བཤད་བྱས་ཏོག་ཙམ་ཞིག་བྱ། ད་དཔེར་ན་རྒྱ་ར་རུ་ཤོར་ནས་སྤུ་གཅིག་བྱས་བསྡད་ཡོད་ན། ཁོ་རང་ཡིག་ཚང་ལ་སྐད་བཏང་། རེད་མ། ཁོ་རང་རང་ལ་རྐུབ་བཀྱག་ཅིག་སྤྲད། ཤག་ང་རང་ལས་ཀ་གཞན་པ་བྱེད་བསྡད། དེ་ནས་སྐར་མ་5་འགྲོ་ར། ཨ་ནི་ང་གཉིས་ད་ག་རང་ལ་མར་བབས་བྱས་ནས་སྐད་བཤད་སོང་ན་ད་ཁྱད་པར་ཞེ་པོ་ཅིག་རེད་ཤག་ད། མི་གིས་མི་ལ་ཕར་ཚུར་ཅིག་གུས་ཞབས་བྱས་ཏེ། ངས་ཁོ་རང་ལ་ག་ཅིར་གུས་ཞབས་བྱས་ཡོད་རེད། ཁྱེད་རང་ལ་རྐུབ་བཀྱག་ཅིག་སྤྲད་ཡོད་རེད་ད། རེད་མ་རེད། ཨ་ནི། ཁོས་ཀྱིས་ཨོ། རྒན་ལགས་ང་ལ་ཅིག་སྤྱོད་པ་འདི་འདྲས་བྱས་སོང་ནས་ང་ལ་འདི་འདྲས་ཅིག་བཞག་སོང་ཨ། ག་ཅི་ན་དང་པོ་སྐད་ཆ་བཤད་ད། ཁོ་རང་རྒྱུ་མཚན་ཅིག་ཡོད་རེད་བ། རེད་མ་རེད། ཨ་ནི་རྒྱུ་མཚན་དེ་བགྲངས་བྱས་ནས་ཨ་ནི་ཕར་གཞི་ནས་ད་དེ་ནོར་རེད་ད། ནོར་དུས་ཙམ་པ་ཨ་ནི་ཁྱེད་རང་ལ་ཉེས་པ་འདི་འདྲས་ཞིག་ཕོག་གི་རེད་ད་ཟེར་ཙམ་པ། ཁོ་རང་ཡིན་པ་ད་ཉེས་པ་དེ་ཡིན་པ་ད་ཨོ་ད་དེ་རྒན་ལགས་ངས་ནོར་བཞག་སོང་ཙང་འདི་འདྲས་ཀྱི་ད་ཅིག་སྐད་བཤད་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཨ་ནི་སྤུ་གུ་གཉིས་རྒྱ་ར་ཤོར་སོང་ནས་ད་ག་རང་། ལག་པ་གཉིས་ཀྱིས་ད་ལྟ་ཐག་ད་ལབ་རོགས། གཉིས་ཆ་ལ་ནོར་འཁྲུལ་ཡོད་རེད། ཡིན་ནའི་ད་འགོ་བཙུགས་མཁན་དེ་རེད་བ། འདི་ཚོ་ཕར་ཚུར་ཏོག་ཙམ་བཞག་ཨ་ནི་གཞི་ནས་ཁོ་རང་གཉིས་ཀྱི་རྐུབ་བཀྱག་དེ་ད་ཁྱེད་རང་བཤད་ད། ཁྱེད་རང་བཤད་ད། ཁོ་རང་གཉིས་ཆ་ཕར་ཚུར་སྐད་ཆ་བཤད་བཅུག་འདི་མཐའ་མ་དེ་ལ་འདུག་ཕྱིན་ནས་ཨ་ནི་གྲོས་མོལ་བྱས་སོང་ན་ད་འདི་ཚོ་ད་པད་ཁོ་རང་དཔེ་ཧ་ལས་པོ་རེད་ཤག་འདི་ཚོ་ད། ཨ་ནི་དེའི་རྗེས་ལ་རྙོག་དྲ་ཡང་མི་འདུག་ཁོ་རང་ང་གཉིས་ཕར་ཚུར་ཐུག་དུས་ཙམ་པ་ནས་སང་ཉིན་ནས་གུས་ཞབས་འགྲོ་ཅིག་དེ་མ་རག་རེད་མེད། ཉིན་ཅིག་དང་པོ་ཞིག་ཕར་ཅིག་གུས་ཞབས་ཞུས་ཙམ་པ་ཁོ་རང་བཞིན་མ་ཡོང་བསྡད་འདུག་བ། འདི་ཚོ་དཔེ་གསལ་པོ་རེད་ཤག་ནའང་། ད་འདི་གསུང་དུས་རྒན་ལགས་ཀྱིས་ད་ལྟ་བར་དུ་ཅིག་ལོ་25་ཙམ་ཅིག་TCVནང་ལོགས་ལ་ཕྱག་ལས་གནང་བའི་སྐབས་སུ་རོ། ཅིག་སྤོབས་པ་ཚ་ཤོས་ཀྱི་ད་དུས་ཚོད་འདྲ་བོ་ག་རེ་བྱུང་ཡིན་ན། ད་ང་རང་རང་གི་ད་ཅིག་ག་ལབ་རེད། སྤོབས་པ་ཆེ་ཤོས་འདྲ་བོ་ཅིག་ག་རེ་ན། ང་བོད་ཁྱིམ་ནང་ལོགས་ལ་ད་ད་ལོ་ལོ་25་པད་ཁོ་ར་ད་ཅིག་ལས་ཀ་བྱས་ནས་འདུག་ཟེར་ནས་ད་འགྲོ་གི་ཡོད་སོང་ཙང་། ངེད་ཀྱི་ལོ་25་ནང་ལོགས་ལ་ཅིག་སོ་སོ་ག་ལབ་རེད། ཅིག་སློབ་གྲྭ་འདི་བཞག་བྱས་ནས་གཞན་པ་ཞིག་ལ་འགྲོ་ཡས། ད་འདི་ཚོ་གི་སྡུག་ཅག་རེད་ལབ་མ་རེད། ང་རང་རང་ད་བོད་ཁྱིམ་འདི་ང་རང་རང་གི་ནང་ཡིན་སོང་ཙང་བཙུགས་ཐུབ་ཁོ་ར་བསྡད་རེད་མ་རེད། ད་ག་རང་སྒང་ནས་ད་ཅིག་སོ་སོ་ལ་ཅིག་ཁྱེད་རང་ལས་ཀ་དེ་བྱེད་དགོས་ལབ་སོང་པ། ད་ག་རང་ མུ་མཐུད་བྱས་འདི་ང་རང་དཔེ་སྤོབས་པ་འདྲ་ཅིག་ཡོད། སོང་ཙང་ཡང་ངེད་ཀྱིས་འདི་ལབ་མེད། ཡང་གཞན་པ་འགྲོ་མཁན་ཚོ་ངས་ཙི་འདི་གི་ལབ་མེད། ང་རང་རང་འགྲོ་ཆ་བཞག་ན་ང་རང་ད་ག་རང་ལ་རེད་མ་རེད། ང་ལ་སྤུ་གུ་འདི་ཚོ་ལ་ངེད་ཀྱིས་ཕན་ཐོགས་ཀྱི་འདུག་སྤུ་གུ་ཚོ་ངེད་ཀྱིས་ཁྱད་པར་བཟོ་ཐུབ་ཀྱི་འདུག་ད་ག་ནང་བཞིན་ང་ལ་འདི་ལ་ང་རང་ལ་ཡིན་པ་ནས་ད་ག་རང་ལ་དབྱིངས་ཡོད། འདུག་སེ་བསྡད་ཀྱི་ཡིན་ད་བསམ་གྱི་མི་འདུག་འདི་ང་རང་དཔེ་སྤོབས་པ་ཤུགས་ཆེན་པོ་ཡོད་དངོས་གནས་ཁོ་ར། ཨ་ནི་མི་གཙོ་བོ་ནི་འདི་རྡ་རམ་ས་ལ་རེད། རེད་མ་རེད། བཞུགས་སྒར་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་ཁྲི་ལ་རེད། རེད་མ་རེད། ང་ཚོ་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེ་བསླབ་བྱ་ཡོད་རེད། ད་ག་ནང་བཞིན་ཨ་མ་རྗེ་བཙུན་པདྨ་ལ་དུས་དང་རྣམ་པ་ཀུན་ཏུ་བསླབ་བྱ་ཡོད་རེད། རེད་མ་རེད། སོང་ཙང་ང་ཚོ་སུ་གང་ཅིག་བཙན་དབང་ཐོག་ནས་བཞག་ཡོད་མ་རེད། ཡིན་པ་ཡིན་ནའི་སོ་སོ་ཨ་ཙི་ང་ག་རེ་ཡིན་པ་དེ་བོད་ཁྱིམ་འདི་ཐུགས་རྗེ་བཀའ་དྲིན་ཡིན། ང་ད་ག་རང་ལ་རེད་མ་རེད། འདུག་སེ་བསྡད་ཀྱི་ཡིན་ད་བསམ་ཡས་ཀྱི་ཅིག་སེམས་ནང་ཡོད་པ་ནང་བཞིན་ད་དུས་ཡོད། དེ་དུས་ལོ་མང་པོ་བསྡད་ད་བསྡད་ཡོད་རེད་བ། འདི་ལོ་25་ལས་སོང་པ་ཞིག་ད་ཅིག་མང་པོ་ཡོད་རེད་བ། འདི་འདྲ་ཞིག་བསྡད་ཐུབ་པ་དེ་ང་རང་དཔེ་མ་ཅིག་བསོད་བདེ་ཆེན་པོ་ཡིན། ཅིག་ང་རང་སྐྱིད་པོ་འདྲ་ཞུ་ཞིག་འདུག་ངས་ཁྱུག་ཟིན་ག་རེ་ལས་ཀ་བྱེད་མི་འདུག་བ་བསམ་བསམ་ཞིག་མ་རེད། ངས་ལས་ཀ་རྒྱུན་རིང་པོ་ཅིག་བྱེད་འདུག་ད་བསམ་ཡས་འདི་ང་རང་ཅིག་སྤོབས་པ་ཤུགས་ཆེན་པོ་འདུག་ལགས། ད་རྒན་ལགས་འདི་ནས་འདི་རེད་ཤག་དགེ་རྒན་ལབ་ན་ག་རེ་ཡིན་ན། དགེ་རྒན་ལབ་ན་ད་འདི་འདྲ་ཅིག་རེད་ཤག་ག་ལབ་དགོས་རེད། ང་ཚོ་སྔོན་མ་སྤྱིར་བཏང་ལབ་སྲོལ་ཅིག་ཡོད་རེད། རེད་བ། ད་འདི་ངས་ལབ་བཞག་ནའི་འགྲིག་གི་འདུག་ཅིག་ནག་ཁུང་ནང་ལོགས་ལ་ང་ཚོའི་གི་ད་ཅིག་གློག་ཞུ་སྤྲད་མཁན་འདྲ་ཅིག་མེད། ནག་ཁུང་ནང་ལ་སླེབས་དུས་ཙམ་པ་ད་ཅིག་འཛམ་བུ་གླིང་འདི་ནང་ད་ཁོ་ར་ད་ཅིག་སྤུ་གུ་ཚོ་མཐོང་མཁན་ཞུ་འགྲོ་གི་འདུག་བ། ད་ག་ནང་བཞིན་གྱི་མཐོང་མཁན་ལ་ད་སློབ་གྲྭའི་ནང་ལོགས་ལ་ནི་ཡག་ཤོས་དེ་དེབ་རེད་དོ། དེབ་ཀློག་བྱས་ནས་ད་འཛམ་བུ་གླིང་ཁུལ་འཁྱམ་ཐུབ་ཀྱི་འདུག་བ། དེབ་ཀློག་བྱས་ནས་ང་ཚོ་བོད་སྐོར་ཧ་གོ་གི་འདུག་བ། དེབ་ཀློག་བྱས་ནས་ང་ཚོ་རྒྱལ་རབས་བཟོ་འདུག་བ། འདི་ཚོ་ད་ཅིག་དེ་འདྲ་ཞིག་ཨ་ནི་ག་ལེ་ག་ལེ་ག་ལེ་ཨ་ནི་ཁོ་རང་ཆེན་པོ་ཆགས་བྱས་ཏེ་ཨ་ནི་ཡང་དངུལ་གྱི་ཐོག་ནས་ཡང་ཕར་ཚུར་མངོན་སུམ་སྐོར་ཕ་གིར་འགྲོ་ཡས་རེད། སོང་ཙང་འདི་ལས་རྩ་ཆེ་ཞིག་འདི་ཚོ་སྤུ་གུ་འདི་ཚོ་གི་ད་ཅིག་འཛམ་བུ་གླིང་འདི་ད་ཤུགས་ཆེན་པོ་མཐོང་ཡས་འདི་ད་ཅིག་དགེ་རྒན་གྱི་སློབ་སྦྱོང་བསླབ་བྱས་ནས་སློབ་སྦྱོང་འདི་བེད་སྤྱོད་བཏང་བྱས་ན་དེབ་མང་པོ་ཀློག་སྒྲུང་མང་པོ་ཉན། དེ་འདྲས་བྱས་ནས་ནི་ཁོ་རང་ཁོ་ཤེས་ཚད་ཡག་པོ་འགྲོ་ཡས་དང་བསམ་བློ་བཏང་སྟངས་ཡར་རྒྱས་འགྲོ་ཡས་དང་། སོང་ཙང་ང་ཚོ་དགེ་རྒན་ལབ་དུས་ཙམ་པ་དངོས་གནས་ཁོ་རང་ད་ཅིག་མ་ཡིག་བ་ནས་ཕྱིན་ནས་གང་བར་དུ་ང་ཚོ་ཚང་མ་གཅིག་རེད་ཤག་ད། ང་ཚོ་དངོས་གནས་ཀྱི་སྤུ་གུ་དེ་ཚོ་ལ་སྙིང་རྗེ་ད་ཅིག་ནག་ཁུང་འདི་གི་ལ་རོ་ང་ཚོ་གློག་ཞུ་སྟོན་མཁན་ཞིག་འདི་འདྲ་ག་ལེ་ག་ལེ་ཡོད་རོ་བ། སེ་རུ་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 ཨ་ནི་གང་འཚམ་བྱས་ན་ཁོ་གསལ་པོ་ཞུ་ཆ་བྱས་ནས་སོ་སོ་སོ་གོ་བ་ལེན་ཐུབ་མཁན་སོ་སོ་དོན་དག་རྟོགས་ཐུབ་མཁན་འདི་ཆགས་རུག་འདུག་མི་འོ་འདི་འདྲ་རེད་ཤག་ལགས། ལགས། ད་འདི་གསུང་དུས་ཙམ་པ་རྒན་ལགས་ད་ལྟ་འདི་རེད་ཤག་ག་རེ་ཅིག་དགེ་རྒན་ཡིན་པ་ཡིན་ན་དགེ་རྒན་ཁོ་རང་ཚོ་ལ་འགན་ཡོད་རོ། ད་ནང་བཞིན་ད་སྤྱི་ཚོགས་ཅིག་གི་རྒན་ལགས་འདྲ་བོ་ཡིན་པ་ཡིན་ན་ཕྱག་ལས་ལོ་25་གནང་རེད། ད་ཡིན་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དགེ་རྒན་ལབ་དུས་ད་ལྟ་སྤྱི་ཚོགས་ཀྱི་ལྟ་སྟངས་ག་འདྲ་ཡོད་ན། དེའི་སྒང་ལ་རྒན་ལགས་བསམ་ཚུལ་ག་རེ་ཡོད་ན། ད་དགེ་རྒན་ལབ་དུས་ཙམ་པ་ད་སྤྱི་ཚོགས་ཀྱི་ལྟ་སྟངས་འདྲ་བོ་ཅིག་རེད། ཨ་ནི་ད་ལྟ་ང་རང་འདྲ་བོ་ཆ་བཞག་ན་ང་འདི་འདྲའི་མཐོང་ཆུང་བཏང་བ་འདྲ་བོ་འདི་འདྲ་དང་དམའ་འབེབས་བཏང་བ་འདྲ་བོ་འདི་འདྲ་དང་ཅིག་ཡོད་རེད་བ། འདི་འདྲའི་བྱུང་མ་སོང་ལབ་ནའི་འགྲིག་གི་འདུག་རེད་བ། ད་ང་ཚོ་འདི་ལ་ཅིག་ཕ་མ་ཐུག་ཡས་དེ་དགེ་རྒན་ཕ་མའི་ཚོགས་འདུ་ཅིག་ཡོད་རེད། ད་ག་ནང་བཞིན་ཕ་གི་མཛད་སྒོ་འདི་འདྲ་རེད། ཡང་ང་ཚོ་མཚམས་མཚམས་མེག་ལོར་ཁྲོམ་ལ་འགྲོ་དུས་ཙམ་པ་ཡིན་ནའི་ཕར་ཚུར་ངོ་ཤེས་ཀྱི་འདུག་བ། ད་དུས་ཚོད་ཅིག་ག་རེ་བ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ག་ལབ་རེད། ཅིག་སྐྱོ་བོ་ཞུ་དུས་ནི་ཁྱེད་རྩིས་མི་འདུག་རེད་མ་རེད། ཚང་མས་ཀྱི་ཅིག་ག་ལབ་རེད། ཅིག་གུས་གུས་སི་སི་དང་ཐུགས་རྗེ་ཅིག་ཡོད་ར། དེ་བཀའ་དྲིན་བསམ་ཤེས་དེ་སྤྱི་ཚོགས་སྔོན་མ་རེད། ད་ལྟ་རང་ཅག་རེད་ཤག་ད་དུང་ཤུགས་ཆེ་རུ་འགྲོ་ཡོད་ན་ཁོ་ཚོ་རེད་བ། དཔེ་བཀའ་དྲིན་ཆེན་པོ་བརྩི་གི་འདུག་ཁོ་ཚོ་དངོས་གནས་ཤུགས་བརྩི་གི་འདུག་སེམས་གཏིང་ནས་ཧ་གོ་གི་འདུག་རེད་བ། ཨ་ནི་ཅིག་ང་ཚོ་ཅིག་ལག་པ་བཏང་ནས་བཏང་སྟངས་འདུག་བ། རེད་མ་རེད། ཅིག་གཟིམ་སྟངས་ཅིག་འདུག་བ། ཨ་ཙི་རྒན་ལགས་ཁྱེད་རང་དཔེ་བཀའ་དྲིན་ཆེན་པོ་ད་ལས་ཅིག་མ་རེད། གང་ཅིའི་ཐོག་ལ་ཡིན་པ་ནས་ད་སྤྱི་ཚོགས་ལྟ་སྟངས་དེ་ཚོ་དངོས་གནས་ཀྱི་ང་ནི་དེ་འདྲའི་ང་རང་ལ་འགྲོ་ཆ་བཞག་ན་དེ་འདྲའི་གི་ཅིག་དེ་འདྲ་རྒྱུན་ཁྱེད་ཚོར་མ་སོང་། ཡག་པོ་འདུག་བསམ་བསམ་ནས་ག་དུས་ནས་ཡོད། ཨ་ནི་མི་ཡོད་འདུག་ང་རང་ལ་ནི། ལགས་ལགས། ད་འདི་མ་ཡིན་པའི་རོ་ཡང་རྒན་ལགས་ཅིག་བརྡ་ལན་དེ་འདྲ་གལ་ཡོད་ན། ད་གཙོ་བོ་འདི་ད་ཕ་མ་ཚོ་ལ་རེད། རེད་མ་རེད། དེང་སང་ད་དུས་རབས་21་ནང་ལོགས་ལ་ང་ཚོ་སྤུ་གུ་འདི་ཚོ་ཤེས་ཡོན་ཡག་པོ་ཡོང་ཡས་ལ་ང་ཚོ་དགེ་རྒན་གཅིག་པོ་གི་རེད་བ། སྔོན་མ་ནང་བཞིན་ད་དགེ་རྒན་གཅིག་པོ་ལ་རྩིས་སྤྲད་དེ་ཞུ་ཞིག་ནོར་བསྡད་ཤག་ང་ཚོ་དགེ་རྒན་ཕ་མ་གཉིས་ཆ་གི་རེད་བ། ཨ་ནི་གཅིག་རུབ་རྒྱབ་པ་ཡིན་པ་ན་སྤུ་གུ་དེ་ཤེས་ཡོན་ལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཀུན་སྤྱོད་ལ་ཡིན་པ་ཡིན་ནའི་རེད། གང་ཅིའི་ཐོག་ལ་ཡིན་པ་ཡིན་ནའི་ཡར་རྒྱས་འགྲོ་ཡས་དང་ཡག་པོ་ཆགས་ཡས་དེ་གསལ་པོ་ཞེ་པོ་ཅིག་རེད་ཤག་འདིའི་སྒང་ལ་དེང་སང་ད་ཅིག་ཕ་གི་ལ་ད་ང་ཚོའི་གི་མེག་ལོར་འདུག་བ་ལ་ཡིན་པ་ནའི་དཔེ་མཛོད་ཁང་འདི་འདྲའི་ཁ་ཤས་ཤིག་འདུག་མ་འཇུ་ཤྲཱི་འགྲོ་ཆ་བཞག་པ་ཡིན་པ་དེ་ང་ཡང་ཕ་གིར་འགྲོ་དགོས་མཚམས་མཚམས་འགྲོ་ཙམ་པ། ཡ་མཚན་པོ་ཅིག་ཡག་པོ་ཅིག་ལ་གཟའ་ཉི་མ་ཆ་ཚང་ཅིག་ཕ་མ་འདི་གི་སྤུ་གུ་མཉམ་པོ་བསྡད་ཐུབ་ཀྱི་འདུག་གཞན་པ་ང་ཚོ་ཚང་མ་ཆུ་རྐྱལ་ག་འགྲོ་གི་རེད། ཟ་ཁང་ནང་ལ་ཅིག་འགྲོ་གི་རེད། ཡང་མིན་ན་ང་ཚོ་ལྟད་མོ་ཞིག་ལྟ་བསྡད་རེད་མ་རེད། ད་དེང་སང་ཕ་མ་ཚོ་ག་ཞིག་འདུག་སྤུ་གུ་དཔེ་མཛོད་ནང་ལ་ཁྲིད། ཨ་མ་ལགས་མོ་རང་ཡང་དེབ་ཅིག་ཀློག་སྤུ་གུ་དེ་ཕ་གིར་དེབ་ཅིག་ཀློག་ཨ་ནི་སྒྲུང་བཤད་མཁན་འདྲ་ཅིག་སྐད་བཏང་། ད་དེ་ཚོ་ཡག་པོ་ཞེ་པོ་ཅིག་རེད་བ། དུས་ཚོད་བཏང་ཐུབ་ཡོད་དེ་གསལ་པོ་ཞེ་པོ་རེད་ཤག་དེ་ཡང་དཔེ་མཛོད་དེ་གཅིག་པོ་སྐད་ཤིག་མེད། དུ་བ་ཕ་མ་མང་པོ་འདུག་ད། རེད་བ། སྤུ་གུ་ལ་དངོས་གནས་ཁོ་ཀློག་རོགས་གྱིས། སྤུ་གུ་མཉམ་པོ་བསྡད་རོགས་གྱིས། སྤུ་གུ་མཉམ་པོ་དུས་ཚོད་བཏང་རོགས་གྱིས། འདི་ཚོ་གནང་ཡང་གནང་གི་འདུག་གལ་ཆེན་པོ་དཔེ་རེད་འདུག་ཟེར་གཅིག་ཞུ་ཡིན། དེ་ནས་གཉིས་པ་དེ་ད་ང་ཚོ་བོད་ཁྱིམ་དེ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། རེད་མ་རེད། ང་དང་ང་འདྲ་བ་སློབ་ཟུར་མང་པོ་དཔེ་ཐོན་ཡོད་རེད། ཡོད་དུས་ཙམ་པ་ང་ཚོ་བཀའ་དྲིན་འདི་ནམ་ཡང་བརྗེད་རྒྱུ་མི་འདུག་ད། བོད་ཁྱིམ་དཔེ་བཀའ་དྲིན་ཆེན་པོ་ཡིན་པ་ད་ལྟ་ག་རེ་ཡིན་པ་དེ་རེད་བ། ང་ཚོ་བོད་ཁྱིམ་འདི་རེད་བ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་ནང་བཞིན་གྱི་ད་འདི་དང་འདི་བ་ཨ་མ་རྗེ་བཙུན་པདྨ་ལགས་རེད། ཨ་མ་ཚེ་སྒྲོལ་མ་ལགས་རེད། ཨ་ནི་ལས་བྱེད་རྣམ་པ་ཚོ་རེད། ལས་བྱེད་ད་ལས་ཟུར་རྣམ་པ་ཚོ་རེད། ད་ག་ནང་བཞིན་ད་ལས་བྱེད་བསྡད་བཞིན་པ་རེད། དེ་ཚོ་ང་ཚོའི་བོད་ཁྱིམ་འདི་དངོས་གནས་ཁོ་རང་སོ་སོ་ག་འདྲས་ཤིག་སླེབས་ཡོད་ནས་འདི་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ། ཡིན་པ་ག་འདྲས་ཧ་གོ་ན་མཚམས་མཚམས་བསམ་བློ་ཞིག་བཏང་ད། མར་ཅིག་བཏང་ན་བཏང་སོང་ན་ཨ་ཙི་ང་འདི་འདྲས་ཤིག་ཡིན། འདི་འདྲས་སྐབས་སུ་འདི་འདྲས་ཅིག་བྱས་སོང་། འདི་འདྲས་ཅིག་བྱས་སོང་། འདི་འདྲས་ཅིག་བྱས་སོང་། རྩ་ཆེན་པོ་ཡིན་པ་ཙམ་པ་ཨ་ནི་ང་ཚོ་ཚུར་ལྟ་སྐྱོར་ཞིག་བརྒྱབ་བྱས་ནས་ད་བོད་ཁྱིམ་ལ་སོ་སོའི་ངོས་ནས་ག་རེ་ཅིག་བྱས་འདུག་པས་རེད་བ། རོགས་པ་ཅིག་ག་རེ་བྱས་འདུག་པས་ཅིག་ག་ལབ་དགོས་རེད་ད། འདི་ནང་ལ་སྤུ་གུ་དཔེ་མང་པོ་རེད། ཧི་མ་ལ་ཡའི་སྤུ་གུ་མང་པོ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་ཡོད་རེད། རེད་མ་རེད། ང་ཚོ་གཅིག་པ་རེད། རེད་མ་རེད། སོང་ཙང་ཁོ་ཚོ་ལ་ང་ཚོ་རོགས་པ་དགོས་ཀྱི་ཡོད་རེད། ཁོ་ཚོ་རོགས་པ་འདུག་སེ་གནང་དགོས་ཀྱི་ཡོད་རེད། སོང་ཙང་ང་ཚོ་འདི་ནི་ག་ལ་སྤུ་གུ་གཅིག་ལ་སྦྱིན་བདག་བྱེད་ཡས་ཡིན་པ་ནི་རེད། ད་ག་ནང་བཞིན་གྱི་འདི་འདྲའི་བྱེད་ཐུབ་པ་དེ་ཚོ་ད་བྱེད་ཐུབ་ན་ད་དཔེ་མ་སྲིད་ཡག་པོ་འདུག་ད་ལྟ་ཡིན་པ་ནས་མི་སྤྱིར་བཏང་གནང་མཁན་མང་པོ་དཔེ་ཡོད་རེད་གསུང་གི་འདུག་སོང་ཙང་ང་རང་ཡང་སློབ་ཟུར་ཅིག་ཡིན་པའི་ཆ་ནས་ངས་ག་རེ་ཞུ་གི་ཡིན་ན། དངོས་གནས་ཀྱི་ང་ཚོ་བོད་ཁྱིམ་ལ་འདི་རྩ་ཆེན་པོ་ཡིན་པ་རྣམ་པ་ཚོས་མཁྱེན་མཁྱེན་གྱི་ཡོད་རེད། རེད་མ་རེད། ཡིན་པ་ཡིན་ནའི་ཧ་གོ་ཧ་གོ་གཅིག་པུ་མེད་པ་དངོས་གནས་ཀྱི་ད་ང་ཚོ་ཅིག་ལག་ལེན་ལ་ད་མར་ཕབ་བྱས་ནས་རེད་བ། དེ་འདྲས་བྱེད་ཐུབ་ན་ཨ་ནི་སོ་སོ་ཡིན་པ་ཡིན་ནའི་རེད་བ། ཅིག་ག་ལབ་དགོས་རེད། དེ་སྐྱིད་སིང་དུ་ཞིག་རེད་མ་རེད། ང་ཏོག་ཙམ་ད་ང་ཕ་གིར་ཅིག་བྱེད་ཡོད་ད་བསམ་དུས་སེམས་ལ་ཡིན་ནའི་སྐྱིད་པོ་རུ་འགྱུར་རེད། འདི་ཏན་ཏན་ཅིག་གནང་རོགས་གྱིས་དང་འདུག་ད་ཅིག་ཞུས་བཞག་ན་བསམ་སོང་། ལགས་ལགས། ཐུགས་རྗེ་གནང་། ཨ་ནི་ད་རིང་འདུག་རྒན་རྒན་ལགས་ཀྱིས་དུས་ཚོད་གནང་བ་དེ་ལ་ཐུགས་རྗེ་ཆེ། ད་ག་ནང་བཞིན་ཅིག་ད་ཡོང་བཞིན་པའི་མི་རབས་ཀྱི་ཆེད་དུ་འདུག་ཕྱག་ལས་ལོ་25་དེ་ཅིག་གནང་རེད། ང་གཅིག་པོ་མ་རེད། ད་འདི་ལྟད་མོ་ལྟ་མཁན་ཚང་མའི་ཚབ་ཞུས་བྱས་རོགས། རྒན་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་ལགས།